གལ་སྲིད་ཨ་ཁུ་རང་མིན་པའི་བུ་གཞན་པའི་ཅིག་ཡིན་ན་བུ་མོ་ཅིག་དགའ་བོ་བྱེད་པ་ཅིག་ཁ་ཐོག་ཁོ་རང་དུབ་ཚོགས་རྒྱབ་ཡ་ཁྲིད་བྱས་ཉལ་ཚར་བ་རེད། དངོས་གནས་བཟོས་ཡོད་གོ། དེ་ཨ་ཁུ་རང་དང་བུ་མོ་གཅིག་གཉིས་ལ་པར་ཡིན་རྒྱུ་དེ་ཨ་ཁུ་རང་གི་དཀྲོག་གཏམ་རེད་ཟེར་གི་འདུག་དངོས་གནས་བྱས་ན་དེ་ཨེ་ཡ་གི་བཟོ་རྒྱུ་མ་རེད་འདུག་བས། དེ་དངོས་གནས་ཁོ་རང་པར་འཕེན་རྒྱུ་རེད་འདུག་ད་ལྟ་དེ་དཀྲོག་གཏམ་རེད་དཀྲོག་གཏམ་རེད་ཟེར་གི་འདུག་ད་ལྟ་དེ་གལ་སྲིད་དགའ་དགའ་མེད་ན་དགའ་པོ་ཡོད་ལབ་བྱས་ག་རེ་བྱེད་དགོས་རེད། ཨ་ཁུ་ང་འོག་མ་བརྩིས། ངས་ཨ་ཁུ་ཀ་ཀ་ལ་བརྩིས། ང་གཉིས་མནའ་སྐྱེལ་བྱས་ཅོ་རང་ངའི་ཅོ་ཅོ་ཡིན། ང་རང་གི་འོག་མ་ཡིན། ཨ་ནི་འོ་དུ་སུ་མནའ་སྐྱེལ་བྱས་ཅོ་ཅོ་འོག་མ་མནའ་ཤག་གྲོགས་པོ་འདི་འདྲ་རེད། ཅོ་ཅོ་འོག་མ་སོང་རེད། ཁྱོད་ལོ་ག་ཚོད་རེད་ཟེར། ང་ལོ་50་རེད་ཟེར། ལོ་རི་ཆེ་རེད་ཟེར། ལོ་རི་ལྟ་རེད་ཟེར། ང་ལོ་ག་ཨ་མ་དང་ལས་ཡང་རེད་ཟེར། ཨ་ཁུ་རང་ཡིན་ན་ངའི་ཀ་ཀ་རེད་བ། རེད། ཉང་ཅི་ཡིན་ན་ངའི་དགེ་ཕྲུག་རེད། དངོས་འབྲེལ་བུ་མོ་ཙིག་ཙིག་ཅོ་རེད། ཨ་ཁུ་རང་ཧ་གོ་གི་ར། ཨ་དེ་ཧ་གོ། ཨ་ཁུ་རང་ཧ་གོ་གི་རེད། ཨ་ཁུ་ཡང་ཡིན་ན་ལས་མི་ཤེས་གོ་ཡ་མ་ཉེ་རེད་འདི། ང་ཚོའི་ཟོན་ས་གང་གི་ཨ་ཁུ་རང་རམ་པི་ཨིན་ཅན་ཡིན་པ་ཧ་གོ་གི་རེད། ཡང་ཅི་ང་སེམས་སྡུག་ཟིག་སྤྲང་མོ་ཀི་ལ་ཤེས་ཚར་རེད། ཁྱོད་ང་སེམས་སྡུག་ཟིག་སྤྲང་མོ་ཀི་ལ་ཤེས་ཚར་རེད། ད་ཆུ་དུས་རེད། ཡང་ཅི་ཡིན་ད། གནས་ཚུལ་དེ་དྲ་བའི་སྒང་ཕྱིན་ཕྱིན་ཚར་བ་རེད་ད་ལྟ། རེད་མ་རེད། ག་རེ་ཟེར་ན་དྲ་བའི་སྒང་ལ་མ་ཕྱིན་ན་ན་ལས་ཨ་ལས་ངོ་ཚ་གི་ཟེར་ལབ་ན་ལས་མི། ལབ་ཆོག་རེད། ད་དྲ་བའི་སྒང་ལ་ཡང་ནི་དྲ་བའི་སྒང་འགྲོ་གི་རེད། ངོ་ཚ་གི་ལབ་ན་ལབ་ཆོག་ད་ད་ལྟ་ཡིན་ན་གནས་ཚུལ་དེ་དྲ་བའི་སྒང་ལ་ཁྱབ་ཚར་བ་རེད་བ། དྲ་བའི་སྒང་ཁྱབ་ཚར་མ་ཟད་ཨ་ཁུ་མོ་རང་གི་ལྟོ་ཡིན་གྱི་ལ་ང་ཨ་ཁུ་འགྲོ། མི་གང་ག་ཧ་ནི་གོ་ཚར་བ་རེད། དེ་ལྟ་དང་དེ་བྱེད་རྒྱུ་མ་རེད་བས་ནི། ཉིན་གཅིག་ཐུག་གཉིས་ཐུག་མི་གང་ག་ཡ་དེ་ངེས་ཚོར་ཞིག་དེ་འོ་ན་ཁྱེད་རང་ཞིག་ཡག་པོ་གོ་ནས་ཁོ་རླུང་འཁོར་པས་སྐུ་ཚོད་ཁོང་ཁྲོ་ལ་ཉེ་ར་ཞིག་ཡིན་རྩིག་པར་ཟིན་ཞུ་ཡི་གོ་གྲུབ་ཡིན། ཨ་ནི་ག་སུ་རེད་ཟེར་ན། ཨོ། ད་ང་ནི་ཁྱེད་རང་གཉིས་ལ་ལབ་ཡག་གང་ཚ་ལབ། གཅིག་ནི་ཕ་ནང་གི་ངའི་ཀི་ཀ་རེད་ཟེར། གཅིག་ནི་ངའི་དགེ་ཕྲུག་རེད། ཡང་གཅིག་རང་ནི་དངོས་འབྲེལ་དྲང་འབྲེལ་ཨ་ཅག་བྱང་འདྲེན་སློབ་གསོ་མང་པོ་རྒྱབ་བྱུང་ཡ། རྒྱབ་བྱུང་རྒྱབ་མ་བྱུང་ཡ། རྒྱབ་བྱུང་ཨ་ཡ། དངོས་འབྲེལ་ཡིན། ངའི་ཕྲུ་གུ་བུ་མོ་གཅིག་ཇའོ་ཏུ་ནས་རང་སློབ་གསོ་མང་པོ་རྒྱབ་ཡོད། རང་སོ་སོ་འགྱོད་པ་སྐྱོ་མི་འདུག་རང་སོ་སོའི་སེམས་ནང་ནང་བཞིན་འགྲོ་ཉན་ཡིན་ལབ་བྱས་ཕྱིན་པ་རེད། ད་ཕ་གིར་ཕྱིན་ནི་ཕྱིན་ཚར་བ་རེད། དྲ་བའི་སྒང་ཁྱབ་ནི་ཁྱབ་ཚར་བ་རེད། དེ་ཏག་ཏག་འདི་ལབ་ད་ཡོང་ན་ཡོང་མ་ཡོང་ན་མ་ཡོང་ས་ཡོང་ཤག་མ་ཡོང་ན་ཚུར་ལོག་ཤོག་ནི། ཨ་ལས་གདོང་མ་ཐུག་ན་ང་བྱུང་མ་སོང་། གདོང་ཅིག་མ་ཐུག་ན་ང་བྱུང་མ་སོང་། སྐྱག་པ་བཟོ་ཟེར་དུ་ནི། ངའི་པར་དགའ་པོ་ཚུ་དགའ་པོ་ཡོད་ཟེར་པར་ད་དེ་གི་གདོང་ཡིན་ང་སྒུག་ད་གདོང་ཅིག་མ་ཐུག་ན་ནི་ག་རེ་ཡིན་ཟེར་རེད། ཁ་ནུ་དགོང་དག་ཡ་གདོང་ཐུག་གི་རེད་ལབ་རེད། གདོང་ཐུག་བ་མ་ད་དང་པོ་དགོང་དག་ཡ་ནི། ང་ངོ་ཚ་གི་ང་མ་ཞ་པོ་ཆེ། ང་གདོང་ཡིན་ལ་མི་ཕ་གཉིས་ས་ཁོང་ཚོ་དྲི་བ་ན་མི་ཞི་བ་དེ་གི་མཐོང་བྱུང་ཡ། ཨ་ཁུ་དྲི་བ་ན་ང་སྐུ་གཏོང་མི་འདུག་སྐུ་ཡིན་ན་ཨང་ཀི་ཅིག་རྒྱབ་ན་ཞིག་ད། ཞ་ར་མ་ན་མཐོང་བསྡད་རྒྱུ་རེད་ངོ་ནས། ང་དང་པོ་ང་ཨ་ཅག་རང་ངོ་ཚ་གི་ཨ་ཅག་རང་མ་ཐོན་ཨ། ཁ་འདག་ལ་ས་དེ། ང་མ། ཁོ་ཚོ་དེ་མཐོང་བསྡད་ཡོད་རེད་འདི་དེ། ང་ཡང་ཨ་རྒྱབ་སྐྱོར་ཞིག་ཉིན་ཆ་ཚང་ལོག་གི་མཐོང་བསྡད་ཡོད་རེད་ངོ་ནས། ང་མ། དེ་མི་ཆ་ཚང་ལོག་ཨང་ཀི་གཅིག་རྒྱག་གི་འདུག་ཁ་འདག་ལ་ས་དེ་ཚོ་ཙང་ཧྲང་ཡི་གེ་ས་ལ་ཁ་འདག་ལ་ས་དེ། ཁ་ཚང་ལོག་གི་མཐོང་འདུག་གོ་དེ། ཁོ་ཚོ་ན་ཨ་ཁོ་ཚོ་ངོ་ནས་ཡིད་ཆེས་དང་རྒྱབ་སྐྱོར་ན་ཡིན་ས་ལོག་ཐོ་རེད་འདི་ཁ་འདག་ལ་ཟེར་གི་འདུག་གོ། མི་ཧྥ་ཉི་ཟི་ཙི་ཁུན་ཅོ་གོ། ཁོ་ཚོ་མིག་ཡག་པོ་ཞིག་བཏང་གོ། མིག་གསལ་ཙེར་ཞིག་བཏང་ཞིག་བལྟས་ཞིག་བཤད་ཨ་གོ། སྐད་ཆ་ཞིག་ཚང་ལ་གོ། ཕར་ཀྲིང་ཅུ་འགྱོར་ཞིག་བཤད་ཨ། ཀྲིང་ཅུ་མི་འགྱོར་བཤད་མ་ཡོང་ཨ། ཀུང་པི་ཁང་མི་གང་ག་ཡ་བྱུང་མ་ང་ཀུང་པི་ཁང་ལ་ཞིག་ད་ཡག་པོར་བྱེད་མེད། མི་གང་ཡ་མ་ཤི་ཨ་ཅར་ཞིག་ཨ་ཅར་སྐྱིད་པོ་ཁོ་ར་མི་འདུག་ཨ་ག་ཨ་ལས་ཨ་ཁུ་ཕི་གའི་རླུང་ཅིག་ལངས་ཀུང་པི་ཁང་དེ་རླུང་ཅིག་ལངས་ཁོང་ཁྲོ་ཟ་གི་འདུག་དེ་མི་གང་ག་མི་རང་ལྟ་སྟངས་ལོག་ལོག་རེད། མི་རང་དགའ་ཉེ་ཡོད་རེད་མ་དགའ་ཉེ་ཡོད་རེད། རེད་མ་རེད་ཨོ། དེ་ཀུང་པི་ཁང་གང་ཚ་ལ་གཅིག་ལ་ཡ་བྱས་ན་ནི་གཅིག་གིས་ཚ་རོ་ན་བྱས་བྱས་ཡང་གཅིག་གིས་གཅིག་རྒྱག་གི་རེད། གཅིག་ལ་ཡ་བྱས་ན་གཅིག་གིས་གཞན་པའི་གཅིག་རྒྱག་གི་རེད། 人生如梦 ཟེར་དང་ཁྱེད་རང་ཨ་ཕའི་རོ་སོ་ད། ང་ད་བར་དུ་མི་ལ་ཡ་རྒྱག་རེས་རྒྱག་མ་མྱོང་། ཁོང་ཁྲོ་ལངས་མ་མྱོང་ཨ། ངས་མི་ལ་ཡ་ཨེ་འདྲ་རྐང་གཅིག་ལབ་མ་མྱོང་། ཁ་ཐུག་ཁུར་བྲིས་བྱས་ལག་ཁ་ཡིན་ངོ་། ས་རོ། ང་ཚོའི་གློག་བརྙན་འཁྲབ་གི་ཡོད་ན་ང་ཚོའི་གློག་བརྙན་ལ་ཡ་ཤོ་ཧྥེ་བྱེད་ད། རེད་མིན་ང་ཚོ་གློག་བརྙན་རོ་གློག་བརྙན་ཤོ་ཧྥེ་བྱེད་རང་གོ། ང་ཚོ་ད་ང་ག་རེ་ཟེར་ང་རེ། དུས་ངས་ཝང་ག་དེ་ཤེས་གོ་གང་ཡིན་ཟེར་ད། ཕ་མ་དང་དུ་བ་བཤད་དུས་ནི་སྐད་ཆ་ཉན་གི་མི་འདུག་ཉན་དེ་ག་ཅིག་ཤེར་གཉིས་ཤེར་ད་ག་དེ་ས་མི་མང་ཆེ་སོ་སོ་གནས་ཚུལ་ཝང་ག་ལ་བཀྲམ་ཡ་དགའ་པོ་ཞིག་འདུག་གང་ཡིན་ཟེར་ན་ཝང་ག་ལ་མི་མང་པོ་ཅིག་གིས་སེམས་ཁུར་དང་དེ་འདྲ་ཡོང་གི་རེད་བ། འོ་དེ་དུས་སུ་བོ་བྱས་ཝང་ག་ལ་བཀྲམ་རྒྱུ་དེ་འདྲ་ཡིན་ཁོང་ཚོ། ད་ཡང་ཅིག་གནས་ཚུལ་གོ་ནས་རྐུབ་ཏོ་ངས་དང་པོ་དགོང་དག་འགྲེལ་བཤད་རྒྱབ། ཁ་ནུ་དགོང་དག་འགྲེལ་བཤད་རྒྱབ། མོ་རང་གིས་གཙོ་ཕིན་ཅུ་ཁྲུ་བྱས་གཙོ་ཕིན་ནང་ལོགས་ལ་ཡ། འོ་སྤུ་གུ་གཅིག་ལ་དགའ་པོ་ཡོད་ཟེར་ལོ་མཐོ་པོ་རེ་ཞིག་རེད། ང་དང་ཨ་ཅག་བྱང་སྒྲོན་དང་ངའི་ཕ་མ་གཉིས་ཀྱིས་མོས་མཐུན་ཅིག་བྱེད་རོགས། འོ་ཡ་འོ་དོ་ཏོ་ཡིན་ན་བཀྲམ་པ་རེད། འདི་བཀྲམ་དུས། འོ་ཡ་མོ་རང་གི་སྡིགས་མོ་བྱས་ན་གཙོ་ཕིན་ན་ང་ཏོ་ཡིན་ནམ་རྒྱུན་ནས་བརྩི་ཉེ་ལོ་5་ལ་ཏོ་ཡིན་བརྩིས་པ་རེད་རེད། མོ་རང་བསམ་པ་མི་ང་མི་བསྟན་པའི་ཁུངས་གཏོགས་རེད་ད། ཇུ་གོ་ཕ་ཆོས་ཚུལ་བྱས་ཧོ་པའི་ཁུངས་གཏོགས་རེད་ད། གནས་ཚུལ་དེ་བྱ་བའི་སྒང་འོ་དོ་སུ་ཁྱབ་རེད། ཁྱབ་ན་ཁྱབ་ཚར་རེད་ཡ། ད་ཐབས་ཤེས་ཡོད་མ་རེད། ངོ་འདྲེ་སུ་ཡོད། ཨ་ཁུ་ཡིན་ན། དྲ་བའི་སྒང་ཀུ་ཡ་རྒྱུ་མཚན་འོ་འདི་རེད་ཁོང་ཚོ། ཨ་ཁུ་ཡིན་ན་དྲ་བའི་སྒང་འགྲོ་ཉེ་རེད། ང་ཡིན་ན་དྲ་བའི་སྒང་འགྲོ་ཉེ་རེད། ཡང་ཅིག་ཡིན་ན་ངའི་དགེ་ཕྲུག་རེད་ཡ། ཧྥན་སི་གང་གི་ཧ་ན་གོ་ཚབ་དེ་འདྲེ་པོ་རེད་བྱས་འོ་དོ་སུ་རེད་དེ། རེད་འོ་ནས། ང་ཚོ་གློག་བརྙན་ ཁྲག་གི་ཡོད་བ་བསམ་ན་ལྟ་མ་འདི་དང་ལྷ་ས་ཡོང་ལ་བྲེ་བོ་རྒྱག་ཉེན་གི་ཁ་འདི་ཤ་སྐྱག་པ་ང་ཚོའི་དེ་ན་ག་རེ་འགོ་བཙུགས་ཡ་ཡོད་རེད། ཨ་ན་ཁྱེད་རང་ཚོ་རྟག་པར་བཞིན་ང་ཚོའི་གཅིག་གཉིས་རེ་གཉིས་རེ་ཨམ་ཅོག་ཚ་ར་ཡོད་འགྲོ་ཨ་རྒྱུག་མ། ག་རེ་ རེད། འོ་ན་ང་ཚོ་མི་སུ་ཉེ་རེད། ནམ་རྒྱུན་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་དང་སོ་སོ་སེམས་ནང་སྐད་ཆ་ཅིག་མི་ལ་ཅིག་ལ་བཤད་བསམ་ད་བཤད་ས་མེད་ཕ་ཆོག་གི་སོ་སོ་ལ་མི་བཅས་མ་ཞུ་དུ་སྐྱིད་པོ་མི་འདུག་འོ་བྱས་ཙང་ང་འོ་དེ་ང་ཝང་ག་ལ་མ་འགྲམ་ད་ཝང་ག་ལ་གང་ཡང་མི་འདྲ་མིན་སྣ་ཚོགས་ཡོད་རེད་པ། སེམས་ཁུར་བྱེད་མཁན་མང་སེམས་ཁུར་བྱེད་མཁན་རེད་འདུག་ཁོང་ཚོ་ག་ས་ངའི་འདུག་སྐུ་དུ་མང་ཆ་ང་སེམས་ཁུར་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་རེད་འདུག་ཨ་ནི་སོ་སོ་སྐྱིད་པོ་ཞིག་ན་འདུག་སེམས་ནང་ནི་ག་ས་གཡོ་ལ་གཡོ་ག་ས་ཤིང་ཤིང་ཟེར་ཏེ་ཆེར་ཆེར་ཆེར་འགྲོ་གི་འདུག་ནས་ད་མོ་རང་ཨ་འདྲས་སེམས་ཁུར་རེད། གལ་སྲིད་ང་ཕ་མས་མུ་མཐུད་རྒྱབ་སྐྱོར་མ་བརྒྱབ་ན་ན་ལས་ང་ཧྥན་སི་མང་པོ་ཅིག་གིས་ང་ཡིད་ཆེས་དང་རྒྱབ་སྐྱོར་བྱེད་མཁན་འདུག་ཨ་བསམ་སེམས་ནང་ཙི་ཤིང་སོགས་ཆ་ལི་ཡིན་དགོས་རེད་བ། འོ་དེ་ལི་ཡིན་དགོས་ནས་ཟེར་ཏེ་འོ་དེ་ཅིག་སོ་སོ་ཡ་མི་སེམས་ནང་ལ་ཡ་ཨོ་ད་ད་རེས་ཕ་མས་རྒྱབ་སྐྱོར་མ་བྱས་ན་ན་ལས་དྲ་བའི་སྒང་ན་ང་དང་གནས་ཚུལ་གཅིག་པུ་བྱེད་མཁན་མང་པོ་འདུག་ཨ་བསམ། ཨོ་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཨ་བསམ། ཨ་མོ་རང་སེམས་ནང་སྐྱིད་པོ་རེད་བྱས་ད། ཨོ་གལ་མི་འདུག་ཕ་མས་རྒྱབ་སྐྱོར་མ་བྱས་ན། ང་རྒྱབ་སྐྱོར་བྱེད་མཁན་མི་གཞན་པའི་ཕྱོགས་གཏོགས་རེད་བསམ། འོ་དེ་འདྲའི་བསམ་བློ་འཁྱེར་བྱས་དྲ་བའི་སྒང་སོང་རྒྱུ་དེ་འདྲ་རེད། དངོས་འབྲེལ་ཡིན། བུ་མོ་ལོ་ཆུང་ཆུང་རེད། ལོ་19་རེད། ཧ་ཉིན་ཞིག་རག་གོ་གི་མ། ཨ་མ་ཤེས་པ་དང་མ་འགྲིག་པ་དེ་འདྲ་ཡོད་ན་དགོངས་དག་ཁོ་ན་ཚོ་དེ་ང་ཁག་ཐུག་འོ་ཡ་ག་རེ་མ་རེད་དོ། ང་ཚོ་ཁག་ཐུག་ཚུར་ལབ་ཤོག་རྒྱ་མི་སྣ་ཚོགས་རྒྱག་དགོས་ཡ་རྒྱུ་མཚན་ཡོད་མ་རེད། འཁྲབ་སྟོན་རེད་རེད། ཁྱེད་རང་ཚོ་ཁོ་ཚོ་ད་མི་སྣ་ཚོགས་སི་ཤིན་འདི་གང་ལ་ག་ས་ཀུང་མི་གང་རྒྱག་མ་ཁ་ཐུག་སི་ཤིན་སྒུག་བྱུང་གོ། ང་ཚོ་བཏང་མེད་དེ་རེད་ཤི་དོ་གོ། བཏང་མེད་ཐུག་ཞེས་སྐད་ཆ་བཤད་དེ་ཕར་ཚུར་ཁྱེད་ཚོ་ང་ཚོ་དོ་གི་མེད་ན། ཁོ་ནས་ཟེར་ཏེ། གལ་སྲིད་མི་ ང་ཚོ་ཁྱེད་རང་ཚོ་ཆད་མེད། ང་ཚོ་ཁྱེད་རང་ཚོ་ཁེ་ཁེ་བྱས་མེད་ཁོ་ནས་ཟེར་ཏེ། ཨ་ནི་ངས་ཁྱེད་རང་ཚོ་ལབ་གོ། གལ་སྲིད་འཁྲབ་སྟོན་ཡིན་ན་ན་ང་དང་ཁོ་ཚའི་ཧྲང་ཡེ་རྒྱ་རི་སྟོམ་ན་དེ་གས་ཤོབ་རེད། འོ་ཡ། འཁྲབ་སྟོན་ཡིན་ན་ན་ཁོ་བཙོན་ཁང་ནང་འགྲོ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་ཁྲི་ལན་ཐེན་དུབ་སོག་རྒྱབ་བྱས་ནང་ལ་ཟིན་བཞག་རེད། རེད་མ་རེད། འཁྲབ་སྟོན་ཡིན་ན་ཁོ་ནང་ལོགས་འགྲོ་དགོས་ཡ་རྒྱུ་མཚན་མེད་པ། རེད་མ་རེད། ཁོ་ན་ཚོ་རེད་ཟེར་ང་ཚོ་ལྟོས་རེད་གི་ད་ཡ། ད་དེང་སང་ཚའི་ཧྲང་ཡེ་མཐོང་ཡ་འདུག་གས་མེད་པ། ཁ་ཁུ་སིམ་ཡིན་ས་ལ་རེད་ད། ད་འཁྲབ་སྟོན་ཡིན་ན་ཁོ་དྲ་བའི་སྒང་ལ་ཡ། དེང་སང་རྦད་དེ་ང་ཚོ་དུང་མདོག་པའི་འབྲས་བུ་དང་ཚོ་བྱས་ན་ང་ཚོ་ཚོང་རྒྱབ་ཅ་ལག་བཙོང་། ཨོ་ཡ། ཨོ་འཁྲབ་སྟོན་ཡིན་པ་ཆ་བཞག་ན་ཁ་སང་ང་ཚོ་རང་ཅིག་ཐོ་ཡོད་སྒང་ལ་ང་ཚོ་ཚོང་རྒྱག་རུང་། ང་ཚོ་ཚོང་རྒྱག་མཁན་ཚོང་པ་རེད། རེད་མ་རེད། ང་ཚོ་མི་འབྲས་བུ་ཁོ་རང་ཡ་གྲོགས་དེ་རྐྱང་བྱས་དེང་མེད་པ། ང་རང་ཚོ་ཤེས་ཤར་ཡ་ཚོང་ཁང་དང་ཧྲི་ཐི་ཏན་དུ་དེ་འདྲ་གང་ཟག་དང་ཚོའི་ཁ་ནས་ཨོ་ཚོང་རྒྱག་དགོས་རུང་ཡིན་གཅིག་མིན་གཅིག་འབྲས་བུ་རྒྱབ་བྱས་ཅ་ལག་བཙོང་དགོས་ཡ་རྒྱུ་མཚན་གང་ཡང་མེད་པ། དངོས་འབྲེལ་སུ་ཡོད། གལ་སྲིད་འཁྲབ་སྟོན་ཡིན་འདྲ་ཡིན་པ་བྱས་ན། ཁོ་ཆིང་ཧའེ་ཚའི་ཧྲང་ཡེ་ད་འོ་ཡ་ནང་ལོགས་སྡོད་དགོས་ཡ་རྒྱུ་མཚན་མེད། ཅེ་ན་ཁོ་ཚོ་ཡི་གེ་ལ་རྒྱབ་སྐྱོར་གནང་མཁན་ཐུགས་རྗེ་གནང་ཨ། ཁོ་ཚོ་ལས་ཀ་ཏང་ཀྲུའུ་ཟེར་འདུག་ཐུགས་རྗེ་གནང་ཨ། ང་ཡོད་ཅེ་ཅེ་ཐུགས་རྗེ་གནང་ཨ། ཁོ་ཚོ་ཐུགས་རྗེ་གནང་། འོ་ཡ། ནས་གལ་སྲིད་འཁྲབ་སྟོན་བྱེད་མཁན་ན་སྔ་ས་ནས་འཁྲབ་སྟོན་བྱས་ཚར་སོང་། ལོ་5་ལྷག་ཙམ་དྲ་བའི་སྒང་ཡོང་བས། འཁྲབ་སྟོན་བྱས་ན་ཉི་མ་གཅིག་འོ་ཡ་མི་ཡིད་ཆེས། ཉི་མ་གཉིས་ཡིད་ཆེས། ཉི་མ་གསུམ་ནས་རྫུན་རྐུ་དོད་པའི་དུས་ཅིག་ཤར་རེད། དངོས་འབྲེལ་སུ་ཡོད། མི་སུ་ཉེ་རེ་དྲ་བའི་སྒང་འགྲོ་མཁན་ཆ་ཚང་ལོ་འདི་རེད་ག་ས། ཨོ་དྲང་པོ་དྲང་བཞག་མ་བྱས་ན་ན་མི་མང་པོ་ཅིག་གི་མིག་བལྟས་བསྡད་ཡོད་རེད། མི་མང་པོ་ཅིག་གི་བལྟས་བསྡད་ཡོད་རེད། ཨ་རྫུན་རྐུ་ཅིག་དོད་སོང་ན་ན། ཨ་རང་སོ་སོའི་འདབ་ཚོགས་ཡར་རྒྱག་སོ་སོའི་རྐང་པ་གཞུས་པ་རེད་རོ་ཡ། འོ་འདྲ་ཟེར་ཡོད། དེ་འདྲའི་འཁྲབ་སྟོན་བྱེད་དགོས་ཡ་མི་འདུག་ང་ཚོ། ཨ་ནེ་ཨ་ཁུ་དང་ཁོས་ག་ཅེབ་ཟ་ད། ད་ག་ཡ་མི་འདུག་ཨ་ཁུ་ནི་ཁོ་ཚོ་ཁྱེད་ཚང་ཞིག་ཏུ་ད། ངོ་ཚ་གི་ངོ་ཚ་གི་ཞིག་ར་ཟེར་གི་ད་མི་ཨ་ཁུ་ནི་དངོས་གནས་ཡིན་ད་ཕོ་ལོ་50་ལྷག་ཙམ་སླེབས་འདུག་རེད་དངོས་གནས། ད་ག་རེ་ངོ་ཚ་བ་རེད། ལས་ཀ་ནི་འདྲ་མ་འདྲ་མཐོང་མྱོང་ཡོད་རེད། ད་བཙོན་ཁང་ནང་ལ་འགྲོ་མྱོང་ཡོད་རེད་ཟེར་ད་འདྲ་མ་འདྲ་དེ་ཞིག་ད་ག་རེ་ཡོད་རེད། ངས་ཅིག་ཐུག་འདུག་ཟེར་ཅིག་བྱེད་ཟེར་ལ་ག་རེ་ཡོད་རེད་དེ། མི་ནས་གོ་རེད། ངས་ཟས་བསྒྲུབས་ན་ངས་ཅིག་བྱེད་མེད་རོགས་ཟེར་གོ་ན་དེ། གལ་སྲིད་ཨ་ཁུ་མ་ར་དེ་འདྲ་ཞིབ་འཇུག་བྱེད་གི་ན་ང་ཡི་དེ་འདྲ་ཞིབ་འཇུག་བྱེད་གི་ན་ཁ་ཐོག་འབྲི་བོ་ཞིག་གདོང་ཐུག་ནས་ཅིག་ཏག་ཏག་རོགས་རོགས་ཡང་བྱ། རེད། དེ་མི་འབྲི་བོ་ན་མི་ཆ་ཚང་སྟོབས་ན་དེ་མཐོང་དེ་ཡོད་རེད་ནི། ད་འདུག་སེ་རེད། ག་རེ་ཟེར་ན། དབྱངས་ཅན་ཡིན་ན་ངའི་དགེ་ཕྲུག་རེད། ཨ་ནི་མོ་རང་ཡིན་པ་ཆ་བཞག་ན་ད། ཨོ། གཞིས་ཀ་རྩེ་ལ་ད་འདིར་སྐྱོབ་གསོ་སྤྲད་གར་དུས་ངས་ཨ་ཁུ་རོགས་པ་བཏང་རྗེས་ཨ་ནི་ཨ་ཁུ་དགའ་པོ་བྱུང་གི་འདིར་ད་ཨ་ཁུ་དོན་དག་ཞིག་རྒྱག་ཡུལ་ཧྲུའུ་ཐོག་ཕྱིན་པ་རེད། ངས་སློབ་གསོ་མང་པོ་བརྒྱབ་ཡིན། ང་ཚོ་དང་དུས་གང་གས་སློབ་གསོ་བརྒྱབ་ཡིན། ལབ་དགོས་ཡ་གང་ཚ་ལབ་ཡིན། གང་ཡིན་ཟེར་ན་དེང་སང་བུ་མོ་ལོ་ཆུང་ཆུང་འདྲས། ཨོ་ཡ། མི་མགོ་ལ་ཐག་ཆོད་མི་གཅིག་ལབ་ལུང་མ་ནས་འདི་བྱས་མི་ལ་དགའ་དྲགས་སོ་སོ་མེད་བཟོ་ཉེན་ཁེབས་ཅི་དང་། ངས་སློབ་གསོ་ཞེ་ན་བརྒྱབ་འཇུག་གོ་ཕག་ཆ་ཚུལ་བྱས་མོ་རང་དགའ་པོ་བྱེད་ཉེན་དེ་ང་ཚོ་ཀ་ཀ་རེད་དོ། ཀ་ཀ་ཡིན་ན་རམ་པའི་གནང་སྟངས་མ་རེད། ད་ལྟ་མི་སྟོབས་ན་དེ་གས་རོགས་པ་རྒྱག་གོ་ཁྱོད་ཚོ་གང་ག་མཁྱེན་གསལ་རེད་རེད། མི་ཚང་སྐྱོ་པོ་དང་དེ་འདྲ་དངུལ་མང་པོ་དེ་རོགས་པ་རྒྱག་གོ། དེ་མོ་རང་འོ་ཡ་ཀ་ཀ་མིང་མ་འདི་ན་ལ་ཁ་མང་པོ་བཤད་ཉེན་དེ་གས་ཁ་ཐུག་ལ་ཧེ་གཏོང་ཤོག་ཨ། རྒྱ་ཡིག་སྐྱོང་མེད་ནོ་ཡིན་རྒྱག་ཉེན་དེ་གས། ཨ་ནི་འོ་ཐུག་ཆེ། ཨོ། འདི་བྱས་སོང་ཡོད་རེད། ད་ཨ་ཁུ་ཁུ་ལ་ཕར་ཕྱིན་པ་རེད། ད་ངས་ནི་ལབ་དགོས་ཡ་གང་ཚ་ལབ་ཡིན། བཤད་དགོས་ཡ་གང་ཚ་བཤད་པ་ཡིན་རེད་བ། ཨ་ཡང་ཅི་ཡིན་པ་ཡིན་པ་ཆ་བཞག་ན་ན། ལོ་ཆུང་ཆུང་རེད། མོ་རང་སོ་སོ་ཞང་ཧྥ་ཡོད་རེད། ངས་བཀག་འགོག་ཞིབ་ཅིག་བྱས་ནས་བྱེད་ཐུབ་མ་རེད། དངོས་འབྲེལ་སུ་ཡོད་རེད་མ་རེད། ཨོ། མི་རེ་རེ་བསམ་བློ་རེ་རེ་ཡོད་རེད། ད་ངས་མ་བྱེད་མ་ད་སོ་སློབ་གསོ་རྒྱག་དགོས་ཡ་ངས་རྒྱག་རེད། ངས་རྒྱབ་ཡིན། སློབ་གསོ་གང་ཚ་རྒྱབ་ཡིན་ནའི་ལས་མི། ངས་བཀག་འགོག་ཞིབ་ཅིག་བྱེད་དྲགས་ན་མི། ཡང་མི། མོ་རང་སོ་སོ་ལྟ་བ་རེ་རེ་ཡོད་རེད་ར། ཡང་འཇུག་གོ་མི་སྡུག་པོ་རེ་བྱུང་ན་ཨ་ཅག་རང་གི་བཀག་ཅིག་ཟིན་ཐོ་ཁ་པོ་རེད་ར། ཡང་ཡིན་བྱས་ཙང་ལབ་དགོས་ཡ་གང་ཚ་ལབ་ཡིན་ན་ཡང་ཅི་མ་རང་ལབ་ད་སོ་སོས་ལྟོས་ལབ་རེད། མོ་རང་ཡིན་པ་ཅིག་ན་དངོས་འབྲེལ་དགའ་པོ་ཞེ་ན་འདུག་ཨ་ནི། ངས་བྱེད་དགོས་ཡ་དེ་ནི་ངས་བྱས་པས། ཨ་ནི་ངས་ལབ་ཀྱི་ཡོད། ག་རེ་ཟེར་ན་ད། ཨ་ཁོ་དགའ་པོ་ཡོད་ན་ནི་དེ་ཁ་ཐུག་ཏག་ཏག་འདི་སྤྲོད་བྱེད་དེ་ཡིན་སྲིད། སྤྲོད་མ་ཐུབ་ན་ན་གཡུག་ཤོག་ཚུར་ལོག་ཤོག་རེད། དངུལ་བསགས་ཡ་བསམ་བཏང་ཟེར་ལབ་དེ། ཨ་ཁུ་ཁ་ནུ་གུང་ད་གདོང་ཐུག་ལབ་ཐུབ་བ་མ། དང་པོ་ཐུག་ལབ་ཐུབ་བ་མ་རེད། འོ་འདུག་སེ་རེད་ད། མི་ཁ་ཤས་བསམ་པ་འཁྲབ། ཉི་མ་གསུམ་རེད་ད། ཉི་མ་གསུམ་ཏག་ཏག་放了3天的鸽子ད་ཁོང་ཚོ་ད། མི་ཕོ་ཁྱོ་ག་ཅིག་བུ་མོ་ལ་放3天的鸽子བྱེད་ཡོད་རེད་ལེ། ང་བུ་མོ་ཅིག་ནས་ལས་ངས་ཁོང་ཚོའི་བུ་ནས་འདུག་སེ་ཡོང་བར་ཁ་ཐུག་ཨ་ཁུ་ཅིག་བྱེད་ཀྱི་ཡིན་ནི་ལོ་ཡིན་ལོ་འདྲེ་ལོ། ཨ་ཁུ་མ་གཞི་ལོ་མཐོན་པོ་རེད། ཡིན་ནའི་ལས་ངས་ལོ་མཐོན་པོ་ཅིག་བསྟན་རྒྱུ་མ་རེད་ད་ཁོང་ཚོ། ཨ་ཁུ་ལོ་ཆེན་པོ་ཡོད་ཙང་ངས་བསྟན་རྒྱུ་མ་རེད་ད་ཁོང་ཚོ། ད་ཡང་ཅིག་བསྟན་རྒྱུ་ད་ལས་ཙེ་ཙེ་རེད་ཤག་དངོས་གནས་ཟེར་ད། སྤུ་གུ་བུ་སྐྱག་པ་ལས་བེར་འདུག་དངོས་གནས་ཟེར་ད། ག་ས་ག་ན་ང་ར་ལས་ཚུར་སྤྲོད་ཉེ་ཁོ་ར་ཆག་པ་ཆག་པ་ཡོད་དངོས་གནས་ཟེར་ད། ངས་ཨ་ཁུ་ལ་དགའ་པོ་བྱ་རྒྱུ་མཚན་ག་རེ་ཟེར་ན། ཉི་མ་ཨ་ཁུ་ངོ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ལས་ད་ང་དེ་གི་ཉིན་ལ་ཨ་ཁུ་ལྷ་སར་སླེབས་བྱས་ད་ག་ས་ང་ཚོ་བོད་སྐད་དེ་ང་ཚོ་ལྷ་སའི་སྐད་ཤེས་མཁན་ཅིག་དགོས་འདུག་ལབ་ར། ཨ་ཅག་གཞིས་ཀ་རྩེ་དང་ལྷོ་ཁ་དང་དེ་གས་ལ་རོགས་པ་རྒྱབ་འགྲོ་མཁན་ཡིན་ན་རོགས་པ་མི་ཅིག་དགོས་འདུག་ད་ཁ་ལས་བོད་སྐད་ལྷ་སའི་སྐད་ཤེས་མཁན་ཅིག་ཨ་ནི་ང་དེ་ཡིན་ཟེར་གི་བ་ཨ་ཅག་ང་མཉམ་དུ་ཕྱིན་པ་རེད། འོ་དེ་འདྲ་ཞིག་ངས་ཨ་ཁུ་ག་འདྲ་ཞིག་མི་ཤེས་པ་རེད། ངས་ལས་བ་བྱས་ཞིག་བྱས་པ་རེད། ཨོ་དེ་ནས་ངས་ཨ་ཁུ་ལ་ད་འདུག་སྟ་ལིག་སེམས་པ་ཤོར་རེད། ཨོ་དེ་འདྲས་བྱས་འགྱུར་ཁོང་ཚོ་དེ་མོ་ད་ང་པོར་ཏོ་ཅིག་ལ་དགའ་ཞིང་ང་སྨྱོ་པ་མིན་འགྲོ། སྨྱོ་དེ་མིན་འགྲོ། ད་འདུག་སེ་རེད། ག་ས་གནས་ཚུལ་དེ་ཧ་མ་གོ་མཁན་མང་པོ་ཡོད་ཀྱི་རེད། ཡང་ཅི་ཡིན་པ་ཆ་བཞག་ན་ངའི་དགེ་ཕྲུག་རེད། ཨ་ནི་ཨ་ཁུ་ཡིན་པ་ཆ་ན་ངའི་ཀི་ཀི་རེད། ལོ་5ལྷག་ཙམ་ད་འོ་འདུག་སེ་ང་ཚོ་ངོ་ཤེས་ཀྱོག་ད་གྲོགས་པོ་ལྐུགས་པོ་ངོ་ཤེས་ནི་རེད་རེད། ཨ་ནི་ཀྲོ་ཅང་ནས་ག་རེ་ཟེར་ན་ང་ཚོ་རོགས་པ་མང་པོ་བྱས་པ་རེད། ཁྱེད་རང་ཚོ་ཧ་གོ་རེད་དེ་ནས་མ། ཨ་ནི་ཆིང་ཧའེ་ཚའེ་ཧྲེང་གི་ཚའེ་ཧྲེང་ཡི་གི་གནོད་སྐྱེལ་བྱས་ངས་ཨ་ཁུ་ཁ་རྒྱབ། ཨ་ཁུ་རོགས་རྒྱབ་སྟེ་ཨ་ཁུ་གཞིས་ཀ་རྩེ་ད་ཏོ་ལ་ཡ་ངས་ད་འོ་ད་མི་ཚང་སྐྱོ་པོ་མང་པོ་རེད། རོགས་པ་རྒྱག་ག་ཤོག་ལ། ཨ་ཁུ་བུ་ནས་ཀུང་སི་ནང་ལོགས་ནས་ཚུར་གོས་ལོག་ད་མང་པོ་ཞེ་པོ་ཅིག་ལྷ་ས་ཚུར་བསྐུལ་ནས་ལྷ་ས་ཡོང་ནས་ང་ཚོ་གཞིས་ཀ་རྩེ་ཡིན་ནའི་རེད། མལ་གྲོ་གུང་དཀར་ཡིན་ནའི་རེད། ད་སྟག་རྩེ་སྔོ་ལྗོངས་ཡིན་ནའི་རེད། སྟོད་ལུང་ཡིན་ནའི་རེད། རོགས་པ་རྒྱབ་རེད་དེ། ང་ཡིན་པ་ཆ་བཞག་ན་ང་རང་ཀུང་སི་དོན་དག་ཡོད་རེད་རེད། དེ་འདྲའི་རྟག་པར་རེ་ཞིག་ཨ་ཁུ་རྗེས་ལ་འགྲོ་སོང་ན་ངའི་ལས་ཀ་དེ་སུས་བྱེད་རེད་རེད། ང་ཡིན་པ་ཆ་བཞག་ན་འགྲོ་ཐུབ་ཡོད་མ་རེད་དེ། ང་འགྲོ་མ་ཐུབ་ཙང་ཨ་ཁུས་ཁམས་པའི་སྐད་རྒྱབ་དུས་གཞིས་ཀ་རྩེ་མིས་ཁམས་པའི་སྐད་ཞེ་དྲག་གོ་གི་མི་འདུག་ཁོང་ཚོ་སྐད་ཆ་དྲང་པོ་ཡིན་གོ། ཨ་ཁུ་ཁྱོད་ཕ་ཨ་ཁུ་ཕུ་ནས་ཚུར་ལམ་སྐྱོ་དེ་ཨ་ཁུ་གོ་འགྲོ་མི་འདུག་དེ། བྱས་ཙང་ངས་ཡང་ཅི་ཨོ་ཡ་ཧྥང་ཡིག་བྱེད་ག་སོང་ངས་རོགས་པ་བཏང་བ་རེད་རེད་བ། ཡང་ཅི་ཅ་ལག་སྤྲད་ག་དང་འདྲ་གཞིས་ཀ་རྩེ་ལ་བཏང་བ་རེད་དེ། ཁོང་ཚོ་གཞིས་ཀ་རྩེ་ད་དོ་ཅ་ལག་སྤྲད་ག་ཕྱིན་འདྲ་བྱེད་དུས་ཙམ་པ་དེ་ཨ་ཁུ་ཡིན་ནའི་ལས་ད། ཨོ་རེད་རེད་ཞེས་ཉིན་མོ་ཤི་མི་ཡོང་དུས་ཙམ་པ་མི་རང་ཕིང་ག་འདྲ་ཡོད་མེད་ད། ད་མི་དེ་ག་འདྲ་ཡོད་མེད་ད། ཨ་ན་མི་ལ་རོགས་པ་འདྲ་རྒྱག་དུས་ཡང་ཅི་སེམས་ཤོར་སོང་ནོ་རུ་ནོ། སེམས་ཤོར་དུས། དེ་ནས་ཉིན་གཅིག་ཡང་ཅིག་གིས་ང་ཚོ་ཀུང་སི་ནང་ཧྲང་པ་ཡོང་མཁན་མི་འདུག་ཏུང་ཅོ་ང་ཚོ་ཁ་པར་བརྒྱབ་རེད། མིང་མ་གིས་ཁ་པར་བརྒྱབ་རེད། ཁ་པར་མ་རེད་བྱས་ཏེ། དེ་ནས་ཨོ་ཡང་ཅིག་གིས་འདི་ལབ་རེད། ག་ས་ཙོ་ཕིང་ཅིག་འཁྲུག་བྱས་དེང་མོ་བྱས་ན་མོ་རང་པ་ཕ་དང་ང་མི་བསྟེན་ཡ་ཡིན་པའི་ཁུངས་གཏོགས་རེད། ཁོང་ནོ་མོ་རང་ཧྥན་སི་གྲོགས་གཏོང་ལས་ཡོད་མ་རེད། སྐད་དྲང་པོ་ཡིན། ཨོ་ཡ། ཙོ་ཕིང་འདྲེ་བསྐུལ་བ་ཆེ་ཞིག་ན་ལས་སྡུག་ཤོས་ལས་དེང་སང་50 60ལས་འགྲོ་གི་མ། མོ་རང་སེམས་ནང་ལ་ཡ་ཨ་ཅག་བྱང་འདྲེན་དང་ཕ་མ་གཉིས་ཀྱི་མཐོང་ན་རེད་དེར་བསམ་ཡོད་རེད། དངོས་འབྲེལ་སུ་ཡོད། ཏོ་ཡིན་ན་ལ་བསྐུལ་ཚར་དུས། དེ་མི་ཁ་ཐུག་ར་ཧོབ་ར་དང་། དངོས་འབྲེལ་སུ་ཡོད་ཡ། སྐད་ཆ་དྲང་པོར་བཤད་ཡོད་རེད་ར་ཡ། ཙོ་ཕིང་ནི་ཁ་ཐུག་ཧོབ་རེད། ཨ་ནི་མོ་རང་གི་པར་རྒྱབ་ལོགས་ཅིག་བསྐུལ་དུས་ཙམ་པ་དེ་ང་ཚོས་བལྟས་ནས། ད་མོ་རང་པ་ཕ་དང་ཨ་མས་ང་ཚོ་འཚོལ་ག་ཡོང་རྗེས་ད་ཨ་ཅག་བུ་མོ་དེ་ལོ་19རེད། ཨ་ནི་ས་ཕ་ཡུལ་མོ་རང་དགའ་པོ་བྱེད་སའི་མི་ནི་ཐག་རིང་པོ་ཞེ་པོ་ཅིག་རེད་ཟེར་གྱིས། ལོ་ནི་མོ་རང་པ་ཕའི་ལོ་ཚོད་དང་གཅིག་པུ་རེད་ཤག་ད་སྐུ་མཁྱེན་སློབ་གསོ་རྒྱག་རོགས་བཀག་རོགས་ཟེར་ལབ་བྱས། ངས་སློབ་གསོ་ཞེ་ན་རྒྱབ་ཡིན། ང་ཚོ་བསྟན་དུང་ཁྲོད་གཞུང་ལྷ་ས་གྲོང་ཁྱེར་ཡོངས་ཀྱི་ཇོ་གདན་འཚལ་བའི་ཇུ་གོ་དེ་སྐམ་ཁུ་སང་ཐོག་ནས་གཉིས་རེད། མོ་རང་གི་དགའ་པོ་བྱེད་ཡ་ཡིན་པ་ཨ་ཁུ་ཡིན་པ་ཧ་གོ་བ་རེད། ཨ་ཁུ་ནི་མི་རང་ཕིང་བཤད་དགོས་ཡ་མ་རེད། ངའི་ཀི་ཀི་རེད་དེ། མོ་རང་ནི་ངའི་དགེ་ཕྲུག་རེད་དེ། ང་ག་དེ་ལ་དགའ་འགྲོ་གི་རེད་ནི། ཁོ་རང་གཉིས་མོས་མཐུན་ཡོད་ན་ནི་ང་དང་འབྲེལ་བ་གང་ཡང་ཡོད་མ་རེད། ཨོ། ག་འདྲ་ན་ནི་སྡུག་པོ་ནི་བྱེད་ཀྱི་མ་རེད། ཨོ་ཡ། ཨ་ནི་ངས་འོ་དོ་སློབ་གསོ་རྒྱབ་ཡ་གང་ཚ་རྒྱབ་ཡིན། ད་གཡུག་ཤོག་ཤོག་ཨ་ཁུ་སྤུ་གུ་ཡོད་རེད། འདྲ་ཡོད་རེད། ཨ་ཁུ་ཡ་ཨ་ཁུ་རང་ཨ་ཅེ་ཡོད་པས་སྐད་ཆ་དྲིས་དྲིས་པོ་བྱས་ན་སྐད་ཆ་དྲིས་གང་ཚ་བྱས། ཨ་ཁུ་ཨ་ཅེ་མེད་ལབ་རེད་རེད་བ་ཡ། གནས་ཚུལ་འོ་དོ་སི་རེད། ཨ་ནི་ཨ་ཁུ་ཉིན་གཅིག་དྲི་པོ་ནར་ཡང་ཅིག་དགའ་པོ་ཡོད་ལབ་དང་དེ་ཡང་ཅིག་གོ། ཅན་དེ་དང་ཅིག་ཁ་ཐུག་ཡུས་ཧྲུའུ་འཚོལ་ག་ཕྱིན་པ་རེད། ང་ཚོ་ལའོ་ཧྥན་སི་ནི་འགྲེལ་བཤད་རྒྱག་མ། གནས་ཚུལ་དེ་གོ་ནས་ཁུ་བོ་དང་ཆ་ཚང་ལོག་བལྟས་ཚར་བ་རེད། དངོས་འབྲེལ་ཡིན། གང་ཚ་གོང་དར་ཤིང་དྲི་པོ་ཅན་ན་བལྟས་དེ། ཡིན་ལབ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ། ངའི་ཆིང་གི་གི་མ་ས་ངའི་ཆིང་གི་གི་མ་རེད། ཨ་ཁུ་དེ་ཆ་དེ་དེ་གི་ནས་རེད། ང་ལྷ་ས་ནས་རེད། ཆིང་གི་གི་ག་འདྲ་རེད། ཨོ་ཡ། ཉི་མ་ང་ཚོ་ལོ་5འི་གོང་ལ་ཀྲེ་ཅང་ཚོང་རྒྱག་རུ་དུས་ངོ་ཤེས་མགྱོགས་གྲོགས་པོ་དེ་འདྲ་རེད། ཨོ་ཡ། ཨ་ནི་ཨ་ཁུས་ང་འོག་མ་བརྩིས། ངས་ཨ་ཁུ་ཀི་ཀི་ལ་བརྩིས། ང་གཉིས་མནའ་སྐྱེལ་བྱས། ཅོ་རང་ངའི་ཅོ་ཅོ་ཡིན། ང་རང་གི་འོག་མ་ཡིན། ཨ་ནི་འོ་དུ་སུ་མནའ་སྐྱེལ་བྱས་ཅོ་ཅོ་འོག་མ་མནའ་ཤག་གྲོགས་པོ་དེ་འདྲ་རེད། ཅོ་ཅོ་འོག་མ་སོང་རེད། ཨ་ཡ། ཚོང་ཐོག་ཕར་ཚུར་རོགས་པ་རྒྱོབ། གང་ཅིའི་ཐོག་ལ་སུ་ལ་དཀའ་ངལ་ཡིན་ན་སུ་ལ་ཕར་ཚུར་རོགས་པ་རྒྱོབ། ཨ་ཅག་ད་དུང་ཁ་པར་རྒྱོབ་ཨ། ངའི་ཁ་པར་ཅི་ལེན་གི་མི་འདུག་ངས་ངས་ཟ་གི་རེད་ཟེར་གི་ན། ཨ་མི་ཆོབ་ཚ་བོ་ག་འདྲས་མ་རེད་ཨ་ཅག་ངའི་ཁ་པར་མ་ལེན་བྱས་ང་གཏོང་ཡས་མ་ཐུབ་ནི་གཏོང་ཡིན་ན་ནི་ངའི་པར་གུ་ག་རེ་བསམ་གི་ན་ང་ན་ཨ་ཁུ་ག་འཇོན་ང་སྤུ་གུ་རེད་ད་ལ་མ་ལ་ཨ་ཁུ་སྤུ་གུ་འདྲ་པོ་ཞིག་འདུག་དངོས་གནས་སུ་ད། དེ་མིང་མ་རྒྱ་ཡིག་སྐྱོང་མེད་ལ་ཡིན་རྒྱ་ཡིན་དེ་གི་གང་ལྟར་ཁ་ཐུག་ལ་ཁའི་དང་ཤོག་ཡ་མ་ཆི་དེ་འདྲས། དངོས་གནས་ཆོབ་ཚ་བོ་ཞིག་ན་འདུག་རེད་པ་མ་རེད་ཁོ་འདུག་རེད། དངོས་གནས་སུ་ད་ཆོབ་ཚ་བོ་ཞིག་ན་འདུག་མི། དེ་གལ་སྲིད་དགའ་དགའ་མིན་ན་དགའ་པོ་ཡོད་ལབ་ཅེས་ག་ཅི་འོ་རེད་ཨ་ནི་ཏོ་ཡིན་ང་སྐུ་ཅིག་ག་ད་ཞིག་ཉན་ན་ནི། ད་དོང་ཐུག་ཅིག་པ་ཡག་པོ་མ་ཤོད། ཨ་ནི་དོང་ཐུག་རོགས་བྱེད་མི་འདུག་ཅིག་དགོང་དག་ང་ནི་དཔེ་ཅིག་བྱས་སུ་སུའི་ངུས་ཨ་ཁུའི་ངུས། ངོ་འདྲེས་སུ་ཡོད། མི་གཉིས་ཆ་གས་ངུས་ཨ་ང་ག་ཅི་ག་འགྲོ་གི་རེད་ནི་རེད་མ་རེད་ཁོང་ཚོ། གཉིས་ཆ་ལོག་གས་དེ་ངུས་བྱས་ཏེ་ཨ་ང་ག་ཅི་ག་རེད་ནི། མ་མ་དང་ཁོང་ཚོ་ངས་སྒུག་བྱེད་དེ་དུས་ང་ཚོ་ཧྥེན་སི་མང་པོ་ཅིག་གིས་རྫུན་མ་རེད་འཁྱམ་རྒྱུ་རེད་ཟེར་གི་འདུག་ཁོང་ནི། ང་རའི་ཁོང་གཉིས་ཚོས་ང་ཚོ་ཕར་ཐག་གཅོད་བྱས་ན་ཡག་ཤོས་རེད་ཁོང་ཚོ། ང་ཚོ་ཡིན་ན་དྲ་བའི་སྔ་འགྲོ་ཉེ་རེད་དངོས་འབྲེལ་ཡིན། ཁ་ཤས་ཀྱིས་འཁྲབ་སྟོན་རེད་བསམ་ཉེན་ཡོད་ཀྱི་རེད་འཁྲབ་སྟོན་ཡིན་ན་སྤྲེལ་ཡང་འཐེན་དེའི་མདུན་ལ་ཡང་རིན་ཆེན་ཞིག་དང་མཐོ་པོ་ཞིག་ན་འདུག་དངོས་འབྲེལ་ཡིན། མི་ང་ཚོ་མི་གསུམ་གཏོགས་ཡིན་ན་བརྩིས་ན་མི་ཁྲི་གཅིག་ན་འདུག་ཁ་ཤས་ན་2000་འདུག་ཁ་ཤས་ན་4000་ལྷག་འདུག་དངོས་འབྲེལ་སུ་ཡོད། ཨ་ནི་འཁྲབ་སྟོན་ཡིན་པ་ཆ་བཞག་ན་མི་ང་ཚོ་ཡི་རིན་ཆེན་གང་ག་ཡག་ག་གང་ང་ཚོ་ཅ་ལག་བཙོང་རྒྱུ་རུ་གང་ཡིན་སོང་ང་ཚོ་ཚོང་རྒྱག་ཉེ་རུ་རེད་མ་རེད། ཅ་ལག་བཙོང་གི་རུ་ད་ཡང་ཅིག་གི་གནས་ཚུལ་དེ་ལྷག་ནས་ཕྱི་ཕྱི་ད་ནི་བུ་དོ་ང་ཚོ་ཅ་ལག་བཙོང་སོང་ངས་གནས་ཁ་གཅིག་བཙོང་མེད་དངོས་འབྲེལ་ཡིན། རེད་མ་རེད། གནས་ཚུལ་དང་ང་ཚོ་ཕར་ཐག་གཅོད་བྱས་ན་ནི་ང་ཚོ་སོ་སོ་ལས་སོ་སོ་བྱེད་ཀྱི་རེད། གནས་ཚུལ་ཐག་གཅོད་བྱས་ན་ནི་ང་ང་རའི་ཚོང་རྒྱག་རུང་ང་རའི་ཚོང་རྒྱག་རེད། འོ་ཡ་ཨ་ཁུ་ཨ་ཁུ་མ་རང་ལས་ཀ་བྱེད་ན་ག་རེ་བྱེད་ན་བྱེད་ཀྱི་རེད། ཡང་ཅེ་ཚུལ་ཀུང་སའི་ཧྲང་པ་ཡོང་ནོ་ག་རེ་བྱེད་ན་དེ་བྱེད་ཀྱི་རེད། ཉན་དར་ཤིང་ཏོག་ཡིན་གང་ཞབས་འདྲེན་ཞུ་ཆེད་ག་ཅིག་རེད། ཁ་ཤས་སོང་པ་འཁྲབ་སྟོན་རེད་བསམ་གི་རེད། འཁྲབ་སྟོན་རེད་བསམ་ཡིན་དེ་གས་གང་ཚ་ལ་རྒྱུག་མ། ང་ཚོ་སུ་ཡོད་ཡ། དེ་མི་ཚོང་རྒྱག་མཁན་ཚོང་པ་ཡིན་པ་བྱས་ན་མི་རིན་ཆེན་ཐོག་ག་ལ་ཡ་མི་ཅ་ལག་བཙོང་གི་རུ་ང་ཚོ་ཅ་ལག་གང་ཅིག་བཙོང་མེད་ཆིང་ཧའེ་ཚའི་ཧྲན་ཡེ་གི་ཁ་སང་ཡང་ཅིག་ཟིན་པ་ལབ་ཅ་གནོད་སྐྱེལ་ཅ་ང་ཡ་འོ་ཡ་གནོད་སྐྱེལ་ཅ་ངའི་ཅ་ལག་མང་པོ་ཅིག་ཕོག་སོང་། དེ་མི་ཐབས་ཤེས་ཡོད་མ་རེད། ཁོ་ང་ཡང་ཅིག་ཟིན་བསྡད་ལ་གི་དུམ་ཅིག་ནར་ཡ་སྨན་རེ་ཞིག་ལུག་དཀྲུག་དཀྲུག་དང་ཆུ་ཚོད་22་ཁུག་རེད། ཧྥན་སི་གང་གས་མཐོང་བསྡད་རེད། འོ་འདྲེ་སུ་ཡོད། གང་ཟག་གིས་མཐོང་བསྡད་རེད། མཐོང་མེད་ཡོད་ནི་མ་རེད། གང་ཟག་གིས་ཆ་ཚང་རོགས་ནས་མ་མིག་བལྟས་བྱས་མཐོང་བསྡད་འོ། རེད་མ་རེད། ཁོ་ན་ཚོ་སྐད་ཆ་དྲང་པོ་ཡིན་རེད་བ་ཡ། ཨ་མི་མི་གཞན་པས་ནི་རིན་ཆེན་ཐོག་གང་ལ་ཅ་ལག་བཙོང་རྒྱུ་རང་ཚོ་ནི་ཚོང་ནི་རྒྱབ་མེད། ང་རང་ཚོ་གནས་ལུགས་རྒྱུ་མཚན་ཕར་བཤད་དོན་དག་ཐག་གཅོད་བྱས་བསྡད་ཡོད་མི་ཤེས། གལ་སྲིད་རིན་ཆེན་4000 5000་ན་ཡིན་ན་ང་ཚོ་ཅ་ལག་བཙོང་དགོས་བྱུང་། 对对，而且你说的对对对，财神爷给他三，这是的，对对是。财神爷给俺后头ངས་ཁོ་ཡ་བཀྲ་ཤིས་ལེན་པ་ཡིན། དེར་བཀྲ་ཤིས་ལེན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཁོ་གི་གྲངས་ཀ་གཉིས་གཅིག་གཙང་ཆུ་ནང་གི་མ་འཐུང་ན་ཆུ་འཐུང་དགོས་ལ་ཁོ་རེ་ང་གནོད་སྐྱེལ་ང་ཡ། ཅ་ལག་མང་པོ་ཅིག་ཁོ་རེ་གྲངས་ཀ་མ་རྫོགས་པར་འབྲས་བུ་ཤ་བྱས་བོས་པ་རེད། གཉིས་པོ་དེ་ཡིན་ན་ན། འོ་ཡང་འཕགས་པའི་སྐད་ནང་ཞིག་རྒྱག་ཡ་བྱས་བྱས་ཡང་འབྲས་བུ་ཤ་བྱས་བོས་པ་རེད། དེ་ནས་ཡིན་པ་བྱས་ན་ཨ་ཁུ་ཇང་ཉི་མ་དང་དབྱངས་ཅན་གྱི་གཙོ་ཕིང་ཁོའི་གླུ་ཕིང་བྱས་བྱས་དྲ་བའི་སྒང་གཏམ་སྙན་ཡིན་སུ་གནོད་སྐྱེལ་བྱས། གཙོ་ཕིང་སུག་གུ་ལབ་བྱས་ང་ཡ་ཅ་ལག་མང་པོ་ཅིག་ཕོག་དེ་ནས་གཙོ་ཕིང་མ་སུག་པ་བོས་པ་རེད། དེ་ངས་ཁོའི་འབྲས་བུ་ཅན་ན་ངས་ཁོའི་ཧྲང་རི་སྐོར་ལ་ཕྱིན་བྱས་བཅོམ་ཉག་དང་དེ་འདྲ་གྲུ་བཞི་དེ་འདྲ་ཁྱེར་བྱས་གདོང་ལ་བཅར་བྱས་ངས་ཁོ་འོ་ཡ་གནོད་སྐྱེལ་བ་ཡིན་ཡ་ཅ་ལག་ཕོག་པ་ཡིན། ཕོག་བྱས་ཧྥན་སི་ལ་སྤྲད་པ་ཡིན། དེ་ནས་ཁོས་ང་ཡ་དགྲ་ཤ་ལོག་བྱས་དབྱངས་ཅན་ནང་བཞིན་ཁོ་རའི་ཕྱིར་གཟིམ་ཤག་ཡོད་བྱས་འདི་ནང་བླུགས་བྱས་ཆུ་ཚོད་24་ནང་བཞིན་ཕྲན་བུ་ཐོག་ཡག་བཟོས་ཡོད་ལབ་བྱས་གནོད་མང་པོ་སྐྱེལ་རེད། གང་གས་མཐོང་གི་རེད་རོ་ཨ་ཡང་ཁོ་ཚོ། འོ་ཐུག་སུ་གནོད་སྐྱེལ་ནས་འདི་བྱས་རེད་ག་ས། འོ་དེའི་དགོང་དག་དེ་ཁོས་ཅ་ལག་ཕོག་རེད་མི་ཤེས། དེ་ནས་རྗེས་ད་ལྟ་བུ་ཚོང་རྐང་གཅིག་བརྒྱབ་མེད་ལ་ཅ་ལག་བཙོང་མེད། འོ་ནས་སུ་ཡོད་སྐད་ཆ་སུ་ཡོད་དྲང་པོ་དྲང་བཞག་བཤད་ཡོད་རེད། གང་ཟག་དྲ་བའི་ཁ་ན་མ་མིག་བལྟས་དེ་རེད། འོ་ཡ་ཁ་འདག་ལ་ས་རེད་བ་ཡ། ཁོ་ཡིན་པ་ཆ་བཞག་ན་གལ་སྲིད་འཁྲབ་སྟོན་ཡིན་ན་ན་ཁོ་ནང་ལོགས་འཛུལ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ཡིན་ནི། ང་ཚོ་འཁྲབ་སྟོན་བྱེད་དགོས་བྱུང་ན་ལོ་ལྔའི་དུས་ནས་འཁྲབ་སྟོན་བྱས་ཚར་སོང་། ད་ཚོད་དྲ་བའི་སྒང་ལ་ཡ་ད་ཧྥན་སི་ད་ཡོད་ལ་50 60་ན་ཁྲི་50 60་ན་སླེབས་མི་འགྲོ་ནི། དེ་འདྲའི་འཁྲབ་སྟོན་བྱས་ནས་ནི་རྒྱལ་ཁབ་ཁྲིད་ནས་ཐར་སོང་བ་མ་འཁྲབ་སྟོན་ག་རེ་བྱེད་ཡ་ཡོད་རེད། ཉི་མ་གཅིག་རྫུན་ཁུག་ལུག་གུ་རུམ་ནི། ཁོ་རས་ནོར་བའི་ལས་ཀ་བྱས་མི་ལ་ཞེད་སྣང་བསྐུལ། ཨོ་ཡ། ཆུ་ཚོད་24་ནང་བཞིན་ཕྲན་བུ་ཐོག་ཡག་བཟོ་ཡོད་ལབ་བྱས་མི་ལ་མིག་རིལ་ལྟ་མཐོང་འགྲོ་བྱས་ཨེ་འདྲ་བྱས་བྱས་རྒྱ་རིགས་སྟོབས་ན་དེ་གས་རྒྱབ་ནི་ད་ང་ད་ལྟོས་ད། ནང་ལོགས་ཀྲིག་མོ་གབ་ཟེར་བསྡད་རྒྱུ་རེད། ཐབས་ཤེས་ཡོད་མ་རེད། འོ་འདྲ་ཟེར་ཡོད། དེང་སང་རྒྱལ་ཁབ་ཁྲིམས་དམ་པོ་འདྲ་རེད། འདྲ་མིན་སྣ་ཚོགས་འགྲོ་སོང་བ་མ་རེད་ད་དངོས་འབྲེལ་ཡིན། མདོ་ཡང་ཅི་ལ་ཡང་མི་ཁ་ཤས་ཀྱིས་ཞའོ་སང་རེད་ཟེར་ཉན་འདྲ་གཅིག་རེད་ཟེར་ག་བྱས་སྐད་ཆ་འདྲ་མིན་སྣ་ཚོགས་ཤོད་ད། འོ་འདྲ་ཁོ་ར་ཁྲིམས་ནས་ཐར་སོང་བ་མ་གོ། རེད་མིན་རེད། ཁོ་ཚོ་མིག་གསལ་པོ་བལྟས་ཁྱེད་རང་ཚོ་དངོས་གནས་ཀྱི་ཁ་ས་ཨ་ཁུ་འཇམ་དབྱངས་ཉི་མ་ལགས་ཨ་ཅེ་ཡིན་རྒྱུ་འོ་ཡ་པ་ས་ད་ཆ་ཚང་ཡོད་ན་ཨ་ནི་ང་ཞའོ་སང་རེད་ཟེར་ནས་གལ་མི་འདུག་རེད་བ་ཨ་ཅག་རེད། ཨ་ཁུ་མོ་རང་ཁ་ཁ་ལས་བཤད་པ་སེ་མེད། བྱང་ཚ་པ་སེ་ལེན་མྱོང་མེད། ནས་ལས་སྤུ་གུ་གཉིས་ཡོད། སྤུ་གུ་ད་སྙེ་མ་ཁོ་ཚོ་སྤྱི་ཚོགས་རྙིང་པ་ཡིན་ཙང་ད་ག་རོགས་འགྲིག་འདུག་སྤུ་གུ་ཁོ་ད་སྤུ་གུ་དེ་ཁ་ས་ཨ་ཁུ་མོ་རང་གི་སུ་དེ་འཇོག་ཡིན། པ་སེ་ལེན་མྱོང་མེད། ཁྱེད་རང་ཚོ་ཡིད་མ་ཆེས་སོ་སོ་དྲག་ག་རྒྱུགས་ལབ་གི་འདུག་གོ། ད་གལ་སྲིད་པ་སེ་དངོས་གནས་མཐོང་བ་དངོས་གནས་ད་ཨ་ཅེ་ད་བཟའ་ཚང་དེ་འདྲ་ཡིན་རྒྱུ་ད་དངོས་གནས་ཁ་ས་ང་ཚོ་ཁོ་ས་ད་རྒྱལ་ཁབ་ཁོ་རང་གི་ད་ཁྲིམས་དང་མཐུན་པའི་དེ་འདྲ་ཡིན་ན་ཨ་ནི་ཁྱེད་རང་ཚོ་ང་ཞའོ་ཚང་རེད་ཟེར་ནས་ང་ཁེ་ཁེ་མི་འདུག་དངོས་གནས་ཨ་ཁུ་མོ་རང་ཁ་ཁོ་ར་ལས་ཤིང་ཚིག་ཁོ་ར་ལབ་སོང་ཨ། ཁྱེད་རང་ཚོ་ཨ་ཁུ་ཏོ་ཡིན་ཀྲང་ཧའོ་དེ་རིང་དཀོན་མཆོག་ཞིག་ཏོ་དེ་ན་ལྟོས་དེ་ན་ལབ་གི་འདུག་གོ། དབྱངས་ཅན་ལ་ཞའོ་ཚང་རེད་ད་ད་བ་ལ་ཨ་ཅེ་ཡོད་ད་འདྲ་མ་ལབ་ཨ་ཅེ་ད་འདྲ་མེད་ཟེར་ཨ་ཁུ་མོ་རང་སོ་སོ་དེ་རྗེས་ཤེས་ཤིག་གི་འདུག་གོ། ཁྱེད་རང་ཚོ་ལྟོས་ཤིག་ད་དངོས་གནས་མཐོང་གི་རེད་བ། ཨ་ཁུ་ཡིན་ན་ནི་བྱ་བའི་སྒང་འགྲོ་དུས་ནས་ཨ་ཅེ་དེ་ང་ཚོ་ཚེ་དབྱངས་ཅན་ཚེ་རེད། ཚེ་ཚེ་རེད་མིན། འོ་ཡ་ཟི་ལིང་ཀུ་ལིང་ཅིག་རེད། དངོས་འབྲེལ་ཡིན། དེང་སང་སྤྱི་ཚོགས་དཔེ་ཆ་བཞག་ན་མི་གཅིག་ལ་ཡ་ཨ་ཅེ་ཅིག་ཡོད་བ་ཆ་བཞག་ན་མི་དེའི་བུ་མོ་གཅིག་ལ་དགའ་པོ་ཡོད་ལབ་དེའི་རྗེས་ལ་ཕྱིན་ན་ཨ་ཅེ་དེ་དེ་ག་བ་ག་ཞིག་རེད་ནས་ཞིག་མ་རུང་ལས་སླ་པོ་ཞིག་རེད་མིན། ང་ད་ལྟ་བར་དུ་དེ་ད་དེ་མ་ཐང་མ་ག་གེ་ཅིག་ཟིན་གྱི་མི་འདུག་ཨ། 是的，说的是。ཆ་ཚང་དེ་ཚང་རེད་རྒྱབ་ཤོག་ཉ་ཉི་མ་རེ་ཤི་དེ། ཡང་ཅིར། དེ་ཚང་གང་མ་བྱས་ཤག་དེ་ཚང་གང་མ་བྱས་ན་ཅི་ཨ་ཁུ་ཚོ། ང་དེ་འདྲ་རེད་ཤག་སྐད་ཆ་ནང་ནས་ཨ་ཁུ་ཀུ་ཅོ་འོ་འདྲ་རེད་ཤག་ད། ད་ག་ད་ཁོང་ཁོང་ད་ཡིན་གཅིག་མིན་གཅིག་གི། ལོ་བྱས་དེ་ཚོ་ཁོང་ཁོང་ད་མ་ད་ནང་ནས་གོ་གི་ཀུ་ཅོ་ཨ་ཁུ་ཁུ་ནས་གི། ཧ་གོ་ཡ་མི་འདུག་ཨ་ཁུ་ནས་གོ་ར། ད་ག་དུས་ཚུར་ལོག་ནས། ཨོ་བྱུང་སོང་། ཨོ་ཏོ་ཚེ་རིང་ཚ་ད་ཁོང་ཚོ་ཤ་ཉེ་ཐམས་ཅད་ཧ་མ་འོ་གོ་ནི་སྐད་རྒྱག་འཇོག་མ་ལེ་ད་ཐག་མ་ཆོད་གོ་ནི། ཆེན་ས་དང་མེ་ཡོང་ས་དང་ཆ་འཇོག་ཤུ་ཡང་མར་ད། དོ་རིང་ད་ད་དེ་གི་ཨ་ཅག་དེ་གོ་ན་དེ་ད་ག་ཡོད། 青海，青海县噻，青海市噻，还是在这里啊，青海，我这。 ཨ་མ་མ། 青海。 འོ་ཡ་ཡ། ཨ་ནི་ཁ་ལག་ཟས་པས། ཁ་ལག་ཟས། ད་ཁ་ཕར་འགྲོ། ཅི་སྐད་ཐུག་རེད་ངས་ད་བོ་ལ་ཁྱབ་ཤེས་ཀྱི་མི་འདུག་དེ། ཨ་ཏོ་ཅི་དེ་ཅག་ཁོང་ཚོ་དེ་ཚ་གང་མ་སྐྱབས་ན་ཤོ་ཨ་གི་ནོ། ང་ནི་དེ་ཚ་ཚ་ལ་མི་འདུག་ཀྲའོ་པེ་ཤོ་མ་ཐིང་པོ་དུང་ས། ཁྱེད་ཚོ་སྐད་མ་གོ་ན་ནའང་། ངས་ཏིག་ནས་ཨ་ཅག་བྱམས་སྒྲོལ་ཁྱེད་རང་ཚོ་རྗེས་ཤེས་ཤེས་རོགས་ལབ་ཨ་ཁོང་ཚོ་ཁ་ད་ཁ་མི་ཁྱེད་ཚོ་སྐད་གོ་རྒྱུ་མ་གོ་ན། ཁ་མ་གོ་ན། ད་ཨ་ཁུ་སྐད་དེ་དུས་ལབ་གི་ཡིན། ད་དབྱངས་ཅན། ནས་ཕར་དགའ་བོ་ཡོད་ལབ་ཡིན་ས། ད་ང་རས་གི་ད་ག་ས་རེད་དེ་དེ་བྱེད་ཀྱི་ཡིན་ལབ་བྱ་ག་ས་ད། ཨ་ཅག་ཨ་ཅག་ལབ་རེད་ད་ཁོ་ནོ། ཨ་ཅག་དེ་ཨ་ཁུ་གཙོ་བིན་གྱི་སྐུ་དུ་བ་དེ་རིང་། ཡིན་ན་ལ་ག་རེ་བྱས་མེད་ཁོ་ཚོ་ལ་རྗེས་ཤེས་ཅིག་བྱེད་ད་ཁོ་ཚོ་པར་མཐོང་རིང་ནས་ལ་སྐད་གོ་གི་མི་འདུག་ས། ཨོ་ཡ། ཨོ་ཁྱོད་ནས་ཁྱོད་གཉིས་ཁྱེད་རང་གཉིས་དེ་དེ་མ་དེབ་ཚེ་ཚུར་ཚུར་ཤོག་ཤོག་ཝེ། དེ་ས་ག་ས། དེ་ས་ག་ས་ཟེར་ན་ཨ་ཁུ་ཟེར་ན་ད་ཡིས་རྡོག་རྡོག་རེ་བྱས་ན་ན། དབྱངས་ཅན་ལ་ཞའོ་སང་རེད་མ་ལབ། རེད་མ་རེད། ཨ་ཁུ་ཡིན་ན་ཨ་ཅེ་ད་དེ་གས་མེད། རེད་བ། ཨ་ནི་ཨ་ཁུ་ཡིན་པ་ཆ་བཞག་ན་ན། དེའི་མདུན་ལ་ཡང་ཡིན་པ་ཆ་བཞག་ན་ན། སྤུ་གུ་བུ་མོ་གཉིས་ཡོད་རེད། དེ་གཉིས་ཨ་མ་ཡིན་ན་ད་མི། དེ་དུས་སྤྱི་ཚོགས་རྙིང་པའི་ཨ་ཁུ་དང་ཟེར་ན་ངའི་པ་ཕ་བྱས་ན་ན་མི། དངོས་འབྲེལ་ཁོ་གཉིས་ལོ་གྲོབ་གྲོབ་རེད། སྤྱི་ཚོགས་རྙིང་པའི་གོ་དུས་ཙམ་པ་མི། ཨ་ཁུ་ཁོང་ཚོ་བེ་ཕ་དེ་ཀ་ཕ་ཕ་ཡིན་དུས་ཙམ་པ། ད་ཕ་རང་ཡག་པོ་འདྲ་ཡོད་མ་ར། ཆང་སའི་ལག་འཁྱེར་འདྲ་ལེན་ཡོད་མ་རེད། ག་རོགས་རེད་སྤུ་གུ་སྐྱེས་དེ་ནས་ཡང་མ་ཆང་པའི་སོར་བྱས་སྤུ་གུ་འོག་མ་རང་ཉ། ངོ་དེ་འདྲ་བྱས་མགྱོགས་བུ་མོ་གཉིས་ཡོད་ཡོད། དབྱངས་ཅན་ཞའོ་སང་རེད་མ་ལབ་རོགས། འོ་དེ་འདྲ་གཙོ་བིང་བཟོས་བྱས་བསྐུར་བཞག་འདུག་ཁོང་ཚོ། ད་ཨ་ཅག་ཁ་པར་ཞིག་ད། ཁ་པར་ལེན་ཡ། ངའི་ཁ་པར་ད་ལེན་གི་རེད་རང་ཁ་པར་ལེན་མ། ཟིན་མེད། དབྱངས་ཅན་ཁ་པར་ལེན་མ་མིན། མི་ཕོ་ལོ་50 དང་60ལས་བྱུང་ཟེར་ཅིག་སྐྱག་རྫུན་བཤད་དགོས་ཡ་ག་རེ་ཡོད་རེད་མི་རེད་བ་ཡ་ཅག་རེད། དངོས་གནས་སྐྱག་རྫུན་བཤད་དགོས་ནས་ཡོད་མ་རེད་ཁོང་ཚོ་དངོས་གནས་ཟེར་ད། ད་ང་ཚོ་ལོ་ཆུང་ནས་ཡིན་མ་ཤེས་ན་མི་ལོ་ཆེན་པོ་ཨ་ཁུ་ཁྱེད་རང་ཚོ་ལྟོས་དང་ཕ་མི་ལོ་ཞལ་འདེབས་དེ་ག་རང་མ་རྒྱག་གི་ཡ། ཆོས་དེ་ག་རང་མ་བྱེད་གི་སྐྱག་རྫུན་བཤད་ཅིག་ག་རེ་བྱེད་དགོས་རེད་ནི། མིག་དམར། མིག་དམར། 在的话，公屏上扣一个在，我的明白，榜三的这些。 不敢。 在 ཨ་ཁུ་མི་འདུག་རེད་ག་གི་དེ་ད་ད། མིག་དམར་ཨ་ཁུ་ཁ་བ་སྐྱབས་ད། ཨ་ཁུ་མི་ངས་བ་དེ་འདྲ་རེད་ག་སྤྲད་གི་འདུག་ད་སྤུ་གུ་ཤིན་ཆུང་སུན་འདུག་ཨ་ཁུ། ད་ཡ་དེ་འདྲ་རེད་ག་སྤྲད་གི་ངོ་ནི། ད་མི་གདོང་ཐུག་གི་ཡོད་མ་རེད་ནི། ད་དངོས་འབྲེལ་དྲང་གནས་ངས་དེ་ནས་མ་སྐད་ཆ་བཤད་粉丝རྣམ་པ་ལྷན་རྒྱས་ཚོ་རེད་བསམ་ན་ན་གང་ཟག་གི་རེད་རེད་རེད་རྒྱག་རོགས་གནང་། དངོས་འབྲེལ་བཟོས་ཡོད། ང་ཡིན་པ་ཆ་བཞག་ན་ལས་ལོ་17་ནས་སྤྱི་ཚོགས་སྒང་ཡོང་རྒྱུ་དེ་འདྲ་ཡིན། ཨོ་ཡ། འདྲ་མིན་སྣ་ཚོགས་མཐོང་མྱོང་ཡོད། དངོས་འབྲེལ་བཟོས་ཡོད། ད་ངས་སུ་ཞིག་གི་ཕྱོགས་ཞེན་ངས་བྱེད་ཀྱི་མ་རེད། དངོས་གནས་བཟོས་ཡོད། ཕར་ནང་དེ་ནས་ངའི་ཀ་ཀ་རེད། ཚུར་ནང་དེ་ནས་ངའི་དགེ་ཕྲུག་རེད། རེད་མ་རེད། སུ་ཞིག་གི་ངས་ཕྱོགས་ཞེན་ངས་བྱེད་ཡག་གི་རྒྱུ་མཚན་གང་མི་འདུག་ངས་ག་རེ་ལྟ་གི་རེད་ཟེར་ན་བདེན་པ་བདེན་འདུག་འོ་ཡ། སུ་ལ་བདེན་པ་འདུག་འོ་ཡ། འདི་ལྟ་གི་རེད། དངོས་འབྲེལ་བཟོས་ཡོད། དབྱངས་ཅན་ཡིན་པ་བྱས་ན་ངས་སློབ་གསོ་མང་པོ་བརྒྱབ་ཡོད། སློབ་གསོ་རྒྱག་དགོས་ཡ་རྒྱུ་མཚན་ག་རེ། ཕར་ནང་ནས་ངའི་ཨ་ཁུ་རེད། ངའི་ཀ་ཀ་རེད། དེ་ལས་ངས་མོ་རང་ལ་ག་འདྲས་ལབ་བསམ་བྱུང་། འོ་ཡ། མི་གང་གའི་ཁ་ལ་ཡིད་མ་ཆེས། རེད་མ་རེད། མི་ནག་མི་ཆི་ག་ས་མི་ནག་སྟག་དང་ཆི། མི་རི་མོ་ནག་ལ་སྟག་རི་མོ་ཆི། མི་རི་མོ་ནག་དང་སྟག་རི་མོ་ཆི་ས་ཞིག་མེད་པས། འོ་དེ་འདྲས་རེད། ཨ་ནི། ཨ་ཁུ་ཡིན་པ་ཆ་བཞག་ན་ལས། འོ་ཡ། ཨ་ཅེ་དང་སྤུ་གུ་ཡོད། སྤུ་གུ་གཉིས་ཡོད་རེད། ཨ་ཅེ་ཡོད་མེད་ངས་ཧ་གོ་མ་བྱུང་། ངས་དེ་དུས་ནས་འོ་འདྲ་ཟེར་བ། འོ་ཡ། ཡིད་ཞེ་དྲག་མ་ཆེས། ཡ་ཞེ་དྲག་མ་ཆེས། གཅིག་ནས་ཡིན་ན་རང་པ་ཕའི་ལོ་ཚོད་དང་གཅིག་པུ་རེད། འོ་ཡ། ལོ་མཐོ་པོ་རེད། གཉིས་ནས་ཡིན་པ་ཆ་བཞག་ན་རང་ས་ཆ་ཐག་རིང་པོ་དེ་འདྲ་ཡིན་ན་རང་ད་ལྟ་ཕྱིན་ན་ལོ་ཆུང་ཆུང་རེད། ད་ལྟ་སྤྱི་ཚོགས་སྒང་ལ་ཡ་གོམ་པ་སྤོས་ཚར་ཚར་རེད། རེད་མ་རེད། འོ་ཡ། རང་ཡིན་ན་ཚོགས་མི་ཚེ་སྐྱེལ་རྒྱུ་ནས་སྐྱེལ་རྒྱུ་མང་བསྡད་ཡོད་རེད། རེད་མ་རེད། དངོས་འབྲེལ་ཡིན། ད་འོ། ཨ་ནི་རང་སོ་སོ་ཕ་མར་བསམ་བློ་ཅིག་གཏོང་། འོ་ཡ། ཕ་མ་ཡིན་ན་ལུང་པའི་དཀྱིལ་ལ་ཡ་མིའི་དཀྱིལ་ལ་སྒོ་རྒྱག་ཡ་ཡོད་མ་རེད། གང་ཡིན་ཟེར་ན། འོ་ཡ། ངའི་བུ་མོ་གི་ཁྱོ་ག་ཡིན་ན་མོ་རའི་པ་ཕའི་ལོ་ཚོད་ཟེར་ཁྲིད་བཞག་ལུང་པའི་ནང་མིས་འཕྱ་སྨོད་བྱེད་རེད། གཉིས་ནས་ཡིན་ན་རང་སོ་སོ། འོ་ཡ། ད་ལྟ་འགྱོད་པ་སྐྱེ་གི་མ་རེད། དེ་ལས་འཇུག་གོ་འོ་ཡ། རང་ད་ལྟ་ཕྱིན་ནས་ལོ་16་རང་ཡིན་ལོ་25 26་ལོ་28་ཐོག་སླེབས་ན་ཨ་ཁུ་པར་ཏོ་ཆགས་འགྲོ་རེད། ཨ་ནི། འོ་ཡ། རང་འགྱོད་པ་སྐྱེས་ན་མེད་པ་བཟོ་མཁན་སུ་སུ་རེད། ངས་སློབ་གསོ་མང་པོ་བརྒྱབ་ཡིན། དངོས་འབྲེལ་ཡིན། ཕ་ནང་དུ་ངའི་ཀ་ཀ་ཡིན་ན་ལས་ངས་སྐད་ཆ་འདི་འདྲ་བཤད་སློབ་གསོ་བརྒྱབ་ཡིན། དངོས་འབྲེལ་བཟོས་ཡོད། དེང་སང་སྤྱི་ཚོགས་འདི་སྒང་ལ་ཡ་ལོ་ཆུང་ཆུང་ག་ཚད་མེད་པ་བཟོ་མཁན་ཡོད་རེད། དངོས་གནས་ཡིན། ཁ་ཤས་ཀྱིས་ཡིན་པ་བྱས་ན་དེའི་དོན་ལ་ཡ་མོ་རང་དགའ་རོགས་མོ་རང་དགའ་པོ་བྱེད་ས་ཨ་ཁུ་རེད་བསམ་མ་བྱུང་། རྒྱ་མི་འདི་འདྲས་རེད་བསམ་བྱུང་། དངོས་འབྲེལ་བཟོས་ཡོད། ཨོ་ཡ། ཐག་རིང་པོ་འདི་འདྲས་རེད་བསམ་བྱུང་། ངས་འདྲས་ལབ་ཡིན། གལ་སྲིད་རང་ལ་ཡ་སྤུ་གུ་གང་བཟོས་བྱས་སྤུ་གུ་གྲོགས་གང་བཟོས་རང་ཨ་ཁུ་འདི་ད་རང་ད་ལྟ་དགའ་སའི་མི་དེ་ཕྱིན་ན་ག་འདྲས་བྱེད་ཉན་པས་ལབ་དུས་ཨ་ཁུ་རེད་བསམ་མ་བྱུང་། རེད་རེད། ངོ་མ་རེད། དགའ་ས་དེ་ཨ་ཁུ་རེད་ཁོ་རེད་བསམ་མ་བྱུང་། དངོས་འབྲེལ་ཡིན། ངས་ཨ་འདྲས་རང་ཡང་མིན་ན། ཨོ་ཡ། སྤུ་མི་རང་དགའ་ས་མི་དེ་གས་ཕྱི་ལོགས་བེད་སྤྱོད་གཏོང་པག་ལ་འཁྲབ། ཨོ་ཡ། བུ་མོ་དང་ཚོ་ཉལ་བྱས་དགོང་དག་འདྲ་མིན་སྣ་ཚོགས་དང་ཚོ་བྱས་ཚུར་ཡོང་ཡང་ཅིག་སྤེལ་ལས་བཤད་ཙང་རང་སེམས་ཤི་གི་རེད། གང་ཡིན་ཟེར་ན་རང་མི་བུ་ངས་དགའ་པོ་ཞིག་ན་རེད། ཁོའི་སེམས་ནང་ག་སང་རེད། འོ་ད་ངས་ཕྱི་ལོགས་ག་ཚད་བྱས་ན་མོ་ང་དགའ་བྱས་སྨྱོ་འགྲོ་བྱེད་དགོས་རེད་བསམ། སེམས་ནང་ཨ་འདྲས་བྱེད་ཀྱི་རེད། དངོས་འབྲེལ་ཡིན། རེད་རེད། མི་སུ་ཉལ་དེ་དངོས་འབྲེལ་ཡིན། སེམས་ནང་ཡ། ངས་ད་ག་རེ་ག་རེ་བྱས་བྱས་རེད། མོས་ང་དགའ་བྱས་སྨྱོ་འགྲོ་བྱེད་དགོས་རེད། ཕར་སོང་སྤེལ་ལས་བཤད་འདག་རེད། འོ་དེ་འདྲས་བསམ་གི་རེད། གྱོང་རག་ས་སུ་སུ་རེད། ངས་སློབ་གསོ་མང་པོ་བརྒྱབ་ཡོད། ད་འཇུག་གོ་དེ་ཡང་ཡིན་ནམ་དགའ་པོ་ཡིན་ཨ་ཁུ་པར་སྟོན་བྱས་ད་ཨ་ཁུ་རེད་ཟེར་དུས་ཙམ་པ། ད་འོ་ཡ། ཨ་ཁུ་རང་མི་ག་འདྲས་ཡིན་མིན་ང་ཚོ་ཧ་གོ་ར། ད་ཨ་ཁུ་ད་སྡུག་པོ་བྱེད་ཀྱི་མ་རེད་ར། སྤུ་གུ་ཁ་ཤས་ནི་དགའ་པོ་ཡོད་ས་ཆེ་ཕ། ཨ་འདྲ་ཅིག་སྤྲོད་ག་ཞིག་ད་ཁོ་སྨྱོ་ཨ་ཁུ་ཐོག་མ་དེ་ཡང་མ་བི་གཏོང་གི་མ་རེད་ར། དངོས་གནས་སུ་ཡོད། ཨོ་ཡ། སྤུ་གུ་བུ་ཁ་ཤས་ཡིན་ན་དངོས་གནས་སུ་ཡོད། སྤུ་གུ་གང་ཚང་རེད། སྤུ་གུ་བུ་གང་ཚང་རེད་ཟེར་མེད། སྤུ་གུ་བུ་ཁ་ཤས་ཡིན་པ་ཆ་བཞག་ན་བུ་མོ་གཅིག་གིས་དགའ་པོ་ཡོད་གཅིག་བྱས་བུ་མོ་ལོ་ཆུང་ཆུང་ཅིག་སྙིང་རྗེ་མོ་གཅིག་སྤྲོད་ག་ཞིག་ད་ཁོ་དགའ་བྱས་སྨྱོ་འགྲོ་བྱས་ལམ་སང་ཁོ་རང་ཉལ་ཤོག་རེད། དངོས་འབྲེལ་སུ་ཡོད། རེད། ཇོ་རོང་པོ་རེད། ཨ་ཁུ་ཡིན་པ་ཆ་ན་ལག་པ་ཁོ་རང་འཆང་གི་མ་རེད། འདི་ངས་100%ཁས་ལེན་ཐུབ། དངོས་གནས་སུ་ཡོད། ཨ་ཁུ་རན་པིང་བཤད་དགོས་ཡ་ཡོད་མ་རེད། བྱས་ཙང་ང་སེམས་འདྲ་ཆགས་སོང་། སེམས་ལྷོད་ལྷོད་རེ་ཆགས་སོང་། གང་ཡིན་ཟེར་གི་ན་མོ་རང་ལ་ཡང་གཟུགས་པོའི་ཐོག་ནས་གྱོང་རག་ཐོག་ཡོད་མ་རེད། དངོས་གནས་སུ་ཡོད། ལམ་སང་ང་སེམས་ལྷོད་ལྷོད་རེ་ཆགས་བྱུང་། དངོས་གནས་སུ་ཡོད། ཨ་ནི་ཡིན་ན་ངས་མོ་རང་ལ་ཡང་ལབ་ཡིན། ཨོ་ཡ། ད་སོ་སོས་ལྟོས་ལབ་ཡིན། མོ་རང་གིས་ངས་ན་ཨ་ཁུ་ལོ་50་ལྷག་ཙམ་རེད་ཟེར་བོ་བྱས་ན་ལབ་ཡིན། སློབ་གསོ་རྒྱབ་ཡིན། བཤད་དགོས་ཡ་གང་ཚང་བཤད་ཡིན། མོ་རང་གིས་ཟེར་གི་ན་ཨེ་འདྲས་ཟེར། ཨ་རི་ཧྲི་ཅེ་རེད། དེང་སང་ཡིན་ན་ལོ་མཐོ་པོ་མང་པོ་ཡོད་རེད། ད་ག་འདྲས་སོ་རེད་ཟེར་ན། ལོ་མཐོ་པོ་གི་ཨེ་འདྲས་ཕར་ཚུར་ལོ་མཐོ་པོ་དང་ལོ་ཆུང་ཆུང་བསྟན་རྒྱུ་མང་པོ་ཡོད་རེད། མོ་རང་སོ་སོའི་ཞང་ཧྥ་ནང་བཞིན་འགྲོ་ཉེན་ཡིན། འགྱོད་པ་སྐྱེ་བཅུག་ཉེན་འདུག་མི་འདུག་ཨ་ཡིན་ཕ་མ་ཡིན་པ་ཆ་བཞག་ན་ལས་དངོས་འབྲེལ་སྙིང་ལྕགས་ཞོར་རེད། ཁོང་ཚོ་ཉིན་ལྟར་བཞིན་ང་ཁ་པར་སྐྱོན་གི་རེད། ང་ག་རེ་ཟེར་ན་ཨ་ཅག་བྱང་འདྲེན་སྐུ་མཁྱེན་མོ་ལ་སློབ་གསོ་རྒྱག་རོགས། ད་མོ་ལོ་ཆུང་ཆུང་རེད། དངོས་འབྲེལ་ཁྲ་འདྲེ་ཕ་ནང་མི་དེ་ནི་ཁམས་པ་རེད་ཟེར་གི། ང་ནི་ཞེད་གི། ཨ་ཅག་ཁྱེད་རང་ཚོ་མི་ཡག་པོ་ཡོད་རེད་ཟེར་གི། དེ་ལས་ང་ཚོ་ད་རྒྱུས་ཡོང་མེད། ཞེད་གི། ཨ་ནི་སྐུ་མཁྱེན་བུ་མོ་ལོ་ཆུང་ཆུང་ཅིག་གི་མ་རེད་པ་བའི་ལོ་ཚོད་ཅིག་ལ་དགའ་པོ་བྱས་འདྲ་ན་ལ་འདྲ་ཞེད་གི། དེ་ན་ང་ཚོ་དངོས་འབྲེལ་ཁོ་ར་སེམས་ཁྲལ་ཞེ་པོ་ཅིག་འདུག་ད་ཨ་ལས་སྤུ་གུ་ཞིག་སྐྱེས་པ་ཆ་བཞག་ན་སྐྱེས་པ་ཐམས་ཅད་གསོ་རྒྱུ་རེད། རྩམ་པ་ཁ་ཁ་རེ་མེད་བལྟས་ནས་གསོ་ཡ་ཡོད་རེད། བུ་ལོན་ཁུག་གང་བྱ། བུ་ལོན་ཁྲི་བརྒྱ་ཕྲག་མང་པོ་ཞིག་བྱ་རྗེས་སོ་མོ་གཡུག་བྱས་ཕྱིན་ན་ང་ཚོ་ག་འདྲ་བྱེད་དགོས་རེད། ཕ་མས་སྐད་ཆ་འོ་འདྲ་བཤད་དགོས་རེད། རེད། ངས་སློབ་གསོ་མང་པོ་བརྒྱབ་ཡིན། ཨ་མི་ནང་ད་ཨ་མ་ཨ་ཁུ་རམ་པི་ནང་ད་ཨ་མ་རེད། འདྲ་ཡོད་བྱེད་ཀྱི་མ་རེད། ང་ཚོ་ཉི་མ་ནས་ལོ་ལྔའི་དུས་ནས་ངོ་ཤེས་དགོས་རེད། ཨ་ཁུ་འདྲ་བྱེད་ཀྱི་མ་རེད། འགྲེལ་བཤད་མང་པོ་བརྒྱབ་ཡིན། ཡང་ཅན་ཡིན་མ་ར་ཡིན་ན་རེད། ད་ཨ་ཁུ་དགའ་པོ་ན་བྱོས་སི་ཤི་རྒྱབ་པའི་ཕ་ཧྲང་པ་མ་ཡོང་ཕ་མ་འབྲེལ་བ་མ་བྱེད་ཁག་ཏུ་ཡུལ་ཧྲུལ་པོ་དང་སྤྲོད་ག་ཕྱིན་རེད། རེད་རེད། ངོ་མ། ད་བུ་གའི་ལས་དུས་ཙམ་པ། འོ་ཡ། ཨ་ནི་ཨ་ཁུ་ཡ་མ་བྱས་བྱས་ཨ་ཁུ་ཐུག་ཡོང་ལབ་མ་ཐུག་ཐུག་ཡོང་ལབ་མ་ཐུག་ད་ནི་བུ་དོ་འོ་དོ་རྒྱག་སོང་པ་རེད། ངས་མོ་རང་ཟེར་གི་ཡོད། དུས་ཚོད་འཕྲོ་བརླག་མ་གཏོང་འོ། 直播间 ནང་ལ་ཡ་ང་ཚོ་དགའ་ཉེ་ཡོད་རེད། མ་དགའ་ཉེ་ཡོད་རེད། ཁ་ཤས་མ་དགའ་ཉེ་ཡིན་ན་ང་ཚོ་གད་མོ་བགད་རེད། མོ་བུ་མོ་དེ་ལྟོས་དང་མོ། ཨོ་ཡ། ལོ་མོ་རའི་པ་ཕའི་ལོ་ཚོད་ཅིག་ལ་དགའ་པོ་བྱས། མོ་མིའི་དངུལ་ཆེད་དུ་རེད། ཨོ་ཡ། མི་ལ་དངུལ་ཡོད་རེད། མོ་དངུལ་ཆེད་དུ་དགའ་པོ་བྱས་འགྱོ་རེད་ཟེར་མཁན་ཡོད་རེད། དངོས་འབྲེལ་བཟོས་ཡོད་ཡ། རེད་མ་རེད་ཨོ། མོ་དངུལ་ལ་བརྟེན་འགྱོ་རེད་ཟེར་མཁན་ཡོད་རེད། 100%ཟེར་མཁན་ཡོད་རེད། ཡང་མིན་ན་མོ་མོ་ར་ལ་ལོ་མཐོ་ལ་དགའ་པོ་བྱེད་མཁན་བྱེད་ཀྱི་ཞབས་འདྲེན་རེད་ཟེར་མཁན་ཡོད་ཀྱི་རེད། དངོས་འབྲེལ་བཟོས་ཡོད་ཡ། ང་ཚོའི་མདུན་ལ་མ་ལབ་ན་རྒྱབ་ལོགས་ཨེ་འདྲ་སྐད་ཆ་དེ་འདྲ་གྲོས་བསྡུར་བྱེད་མཁན་ཁག་དེ་ཡོད་རེད། ངས་ལབ་ཀྱི་ཡོད། གནས་ཚུལ་དེ་ང་ཚོ་ཕར་ཐག་གཅོད་བྱས་ན་གཡུག་བཞག་ཤོག་རེད། ཤེས་མི་ཤེས་དྲ་བའི་སྒང་ལ་ཡ་ཡིན་ན་ཨོ་ཡ་ཞབས་འདྲེན་ཞུ་གིས། ང་རང་ཚོ་སོ་སོས་སོ་སོ་ཞབས་འདྲེན་ཞུ་མཁན་བཟོ་བྱེད་ཀྱིས། ཡ་མ་བྱེད་གཡུག་ཤོག་ཟེར་མཁན་མང་པོ་ལབ་ཡིན། དོན་དག་ང་ཚོ་ཕར་ཐག་གཅོད་བྱེད་ཟེར་བ་ཡང་། ད་ཡང་ཅིག་དང་པོ་ཨ་ཅག་ང་བློ་ཁོག་རྩེ་ཅིག་ང་རང་རང་གི་ཕར་འཚོལ་ག་འགྲོ་ཡིན་ལབ་རེད། མོ་རང་ཡིན་པ་ཆ་བཞག་ན་ཡུས་ཧྲུའུ་ལུ་འགྲོ་ཚུལ་ང་མི་མོ་ཊའི་དོ་ད་ལ་སྤྲད་དགོས་རེད། ཁ་ལག་འགྲོ་སོང་སྤྲད་དགོས་རེད། ཅོ་ཏན་གི་རིན་པ་སྤྲད་དགོས་རེད། རེད་མ་རེད། དོན་ཚོ་དངུལ་མི་གནམ་ནས་བཟང་མགྱོགས་མ་རེད། ད་བརྩེ་དུང་ཅིག་དོན་དག་ལ་ཡ་འོ་འདུག་སེ་འགྲོ་གི་ཡོད་རེད་བ། དངོས་གནས་ཟེར་ཡོད། ཨ་ནི་ཡིན་པ་ཆ་བཞག་ན་མི་ཁ་ཤས་ཀྱི་བསམ་པ་མི་ད་བུ་མོ་ལོ་ཆུང་ཆུང་ཅིག་གི་ལོ་50ལྷག་ཙམ་བསྟེན་རྒྱུ་རེད། ཕ་ན་དེ་ནས་ལོ་པང་ཆེན་པོ་འདྲ་རེད། རྒྱུ་ལ་བསྟེན་རྒྱུ་རེད། མི་ལ་དངུལ་ཡོད་རེད། རྒྱུ་ལ་བསྟེན་རྒྱུ་རེད་བསམ་མཁན་ཡོད་རེད། ད་དངོས་འབྲེལ་ཡིན། ཁ་ཤས་ཀྱིས་ནི་འོ་ཡ་མོ་ར་ལས་ལོ་མཐོ་པོ་འདྲ་དགའ་བྱས་མོ་ཞབས་འདྲེན་རེད་ཟེར་མཁན་འདྲ་ཡིན། སྤུ་གུ་བུ་མ་ར་བའི་སེམས་ཁྲལ་རེད་ཟེར་མཁན་ཡོད་རེད། འདྲ་མིན་སྣ་ཚོགས་ཡོད་རེད། ང་ཚོ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། སྐད་ཆ་བདེན་པ་ཡིན་གོ། ངས་ཟེར་ཡོད། གནས་ཚུལ་ཕར་ང་ཚོ་ཐག་གཅོད་བྱས། སོ་སོ་ཧྲང་མང་དགའ་དོ་ག་རེ་དགའ་དོ་དེ་གལ་སྲིད་ཁྱེད་རང་གཉིས་འགྲིག་ན་ཡག་ཡག་རེད། ང་ཚོ་གང་ག་ཁ་བཏགས་འཁྱེར་བྱས་འོ་ཡ་ལེན་ག་ཡོང་གོ། ང་ཚོ་ཧྥན་སི་གང་ག་འགྲོ་གོ་ལབ་རེད་བ། གལ་སྲིད་ཨ་ཁུ་འོ་ཡ་འདུག་སེ་ངོ་ཚ་བྱས་རང་ཁས་ལེན་མ་ནུས་པའི་བཟོ་འདྲ་དང་རང་གཉིས་པོ་བསྡད་མ་ནུས་པའི་བཟོ་འདྲ་སེམས་ནང་ལ་ཡ་ད་ག་རེ་ཟེར་ན་ཨན་ཆོས་མེད་པའི་བཟོ་འདྲ་ཡིན་ན་གཡུག་བཞག་ཤོག་སེམས་ཐག་བཅད་ཚུར་ལོག་ཤོག་ཟེར་ཡོད། རེད་མ་རེད་ཨོ། མོ་རང་ལ་ནི་དྲང་གཞག་ནི་འདུག་ཡ། ལྟོས་དང་རྣམ་པ་ནི་འདུག་དངོས་འབྲེལ་ཟེར་ཡོད། གཟུགས་བྱད་ནི་ཡོད་རེད། དངོས་འབྲེལ་ཡིན། སྤུ་གུ་བུ་རང་མ་ཐོགས་པའི་སེམས་ཁྲལ་ཡོད་མ། དངོས་གནས་རེད། བརྩེ་དུང་ཟེར་ཡ་དེ་ཡིན་པ་བྱས་ན་ཧ་གོ་ཡ་མ་རེད། ད་མོ་རང་གི་མི་བརྩེ་དུང་དེ་མི་ཁོ་རང་གཉིས་ལས་ཡོད་ཙང་མི་ཨ་ཁུའི་སྒང་ལ་ཆགས་བསྡད་ཡོད་རེད་བ། འོ་དེ་རེད། མི་ཞིག་པས་ཤེས་མི་ཤེས། མོ་རང་ལ་ཡ་མི་དེ་འདྲ་ཁྱོ་ག་མ་ར་མ་ར་བའི་སེམས་ཁྲལ་དང་ཁྱོ་ག་མ་ར་བ་ཤི་མ་འགྲོ་བའི་དེ་འདྲ་ནི་མ་རེད། དངོས་འབྲེལ་ཡིན། ཁྱོ་ག་ནི་རག་རེད། རྔམ་བརྗིད་མི་འདི་ལས་ཀྱི་བཀོད་པའི་རག་རེད། ཡིན་ན་བརྩེ་དུང་ཟེར་ཡ་དེ་སླེབས་ཚར་དུས་ཙམ་པ་ངས་བརྒྱ་བཤད་སྟོང་བཤད་ན་ལས་ཨམ་ཅོག་ན་འགྲོ་མ་རེད། ཡང་ཅིག་ཤི་གི་ག་འདྲ་རེད་ཟེར་གི་འདུག་ན། སོ་སོས་བརྗོད་ཐེངས་གཅིག་བྱས་ཚར་བའི་གཞུག་གུ་མིས་ག་ཚད་བཤད་ན་ཨམ་ཅོག་ན་མ་ཉན་ཉན་ཅིག་མེད་པས། འོ་དེ་འདྲས་རེད། མདུན་ལ་ཡ་འགྱོད་པ་སྐྱེ་གི་ཡིན་ནོ་འགྲོ། ལེགས་འགྲུབ་ཡོང་གི་ཡིན་ནོ་འགྲོ། ག་འདྲ་མོ་རང་སོ་སོའི་སེམས་ནང་ལ་ཡ་ལས་ཀ་དེ་བྱེད་བསམ་ན་ན། འོ་ཡ། ནོར་གི་ཡིན་ནོ་འགྲིག་གི་ཡིན་ནོ་རྦད་དེ་ཨུ་ཚུགས་རྒྱབ་བྱས་ལས་ཀ་དེ་མ་འགྲུབ་བར་དུ་བྱེད་ཉན་ཅིག་མེད་པས། འོ་དེ་འདྲས་རེད། ཨའི་ཧྥན་སི་གང་གས་མཁྱེན་གསལ་རེད། ངས་མང་པོ་བཤད་ན་ལབ་སོང་ཨ། ངས་ལྟ་ན་ཙེ་ཞིག་ལབ་པའི་ཁོང་ཚོ་ཁ་ལ་མ་ཎི་ཁྲང་ཁྲང་ལབ་ཡི། ཉན་གི་མི་འདུག་ང་ཐབས་ཤེས་ག་རེ་རེད་ནི། དངོས་འབྲེལ་བཟོས་ཡོད་ཡ། ལབ་སོང་ལབ་མ་སོང་ཁྱེད་ཚོ་གང་གས་ཧ་གོ་གི་རེད། དངོས་འབྲེལ་ཡིན། དངོས་གནས་ལབ་སོང་། ང་ལོ་5ལྷག་ཙམ་直播རྒྱབ་ཡིན། ལོ་5ལྷག་ཙམ་直播བྱས་ན་མི་གཅིག་དངོས་འབྲེལ་བཟོས་ཡོད། མོ་རང་དོན་དག་ལ་ཡ་ང་མོ་རང་ཕ་མ་གཉིས་ཀྱི་གདོང་མཐོང་བྱས་དངོས་གནས་直播བྱས་ན་ལ་ཡ་སྣ་ཁུག་ན་སྟངས་བྱས་直播བྱས་ན་ངུས་བྱས་རྒྱ་རེ་རྒྱབ་ཡིན། དངོས་གནས་བཟོས་ཡོད། རེད་མ་རེད། རེད། མོ་རང་ངའི་དགེ་ཕྲུག་མིན་ན་ངས་ཇུས་གཏོགས་ག་རེ་བྱེད་དགོས་རེད། ང་ཇུས་གཏོགས་བྱེད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ཅི་ལན་དེ་མོ་རང་ཇུས་གཏོགས་བྱེད་རྩིས་ཚོད་དེ་ང་དངུལ་བསགས་ག་ཕྱིན་ན་ན་ང་རའི་ཚོང་རྒྱབ་བྱས་བསྡད་ན་ན་འདི་དགའ་ས་རེད། དངོས་འབྲེལ་ཡིན། ང་རང་དངུལ་ཡོང་གི་རེད། རེད་མ་རེད། དངོས་གནས་ཡོད་སུས་ད། མོ་རང་ངའི་དགེ་ཕྲུག་སོང་ཙང་མོ་རང་ལ་ཤ་ཚ་ད་མོ་རང་ཡ་ང་རང་དགེ་ཕྲུག་སོང་ཕ་མ་གཉིས་ཀྱི་སྤུ་གུ་ངའི་ལག་པར་རྩིས་སྤྲད་ཙང་འོ་ཡ་ངས་མོ་རང་འགན་འཁྱེར་ཡོད་རེད་ཡ། བྱས་ཙང་ངས་ཇུས་གཏོགས་བྱས་སློབ་གསོ་རྒྱག་གི་ཡོད། ཁ་ཏ་བཀོད་པ་གཏོང་གི་ཡོད། དངོས་འབྲེལ་སུས་ལབ་དགོས་ཡ་གང་ཚང་ལབ་ཡིན། དེ་ཡིན་མ་ཉན་ན་ནི་མི་ང་ཐབས་ཤེས་ཡོད་མ་རེད། མོ་རང་གཤིས་ཀ་གང་ཟག་གི་མཁྱེན་གསལ་རེད། ལྟོས་དང་དྲ་བའི་སྒང་ལ་ཡ་མོ་རང་གནས་ཚུལ་ལྷག་ནས་ད་ལྟ་བར་དུ་ངས་བཤད་པ་ཉན་གི་འདུག་ཨ། ཉན་གི་མི་འདུག་ཨ། ཉན་ཉན་ཅིག་ཡིན་ན་ནི་ད་ཚོད་ཀུང་སི་ནང་ཚུར་ཡོང་ཀོས་ཀོས་བྱས་བསྡད་ཡོད་རེད། དངོས་འབྲེལ་བཟོས་ཡོད། གནས་ཚུལ་འདྲ་རྒྱ་ཆེན་པོ་འདྲ་བཟོ་དགོས་ཡ་རྒྱུ་མཚན་ཡོད་མ་རེད། ངོ་མ་རེད། ངོ་རང་རེད། ཨ་ནི་མོ་རང་ཡང་ཚོས་བཤད་ནས་ཉན་ཉན་དེ་འདྲ་མ་རེད། ཁོང་ཚོ་གང་ཡིན་ཟེར་ན། སོ་སོའི་སེམས་ནང་དུ་དཔེ་བྱས་ན་ལས་ཀ་ཅིག་བྱེད་དགོས་བསམ། གཡང་ལ་མཆོང་གི་ཡོད་ནོ་འགྲོ། ཁ་ཐུག་འགྲོ་གི་ཡོད་ནོ་འགྲོ། ལས་ཀ་དེ་མ་འགྲུབ་བར་དུ་བྱེད་དགོས་ཡོད་ཟེར་ཉན་ཅིག་མེད་པས། ངོ་དེ་འདྲས་རེད། ངོ་མ་རེད། ངས་བརྒྱ་བཤད་སྟོང་བཤད་ནས་ལས་ཨམ་ཅོག་ནང་འགྲོ་མི་འདུག་ང་ཐབས་ཤེས་མི་འདུག་མི་ཁ་ཤས་བསམ་པ་མི་འཁྲབ་སྟོན་རེད། རྫུན་མ་རེད་བསམ་མཁན་ཡོད་ཀྱི་རེད། ཨ་ནི་དེ་མིའི་སེམས་མིའི་ཀླད་པ་ནང་བཏགས་ད་རེད། མིའི་སེམས་ང་ཚོས་ཇུས་གཏོགས་ག་བྱེད་ཐུབ་ཀྱི་རེད། ཨ་ནི་སོ་སོའི་ལས་ཀ་དེ་གཙང་མ་བྱས་ན་ད་རེད། དངོས་གནས་སུ། ངའི་སེམས་ནང་འདྲས་སོང་གི་དབྱངས་ཅན་རང་ཨམ་ཅོག་ཡག་པོ་ཉན་ཤིག་འོ་ཡ། མི། ང་ཚོ་མི་གང་ཟག་སྐྱེས་དོ་རེད་བ། ང་ཚོ་གང་གའི་ལྟ་བ་ཅིག་ཡོད་རེད་བ། ལྟ་སྟངས་ཅིག་འོ་དེ་ལོག་ལོག་རེད་དབྱངས་ཅན། མི་ག་རེ་ལབ་ན་ཡ་ཆེ་བོ་མ། མི་ག་རེ་བྱས་ན་མིག་ལྟ་དགོས་མ་རེད། སེམས་ཟེར་ཡ་དེ་མི་གང་ག་བར་དེ་ལས་ཡིན་ན་བསམ་བློ་ཁོའི་བསམ་བློ་གཏོང་སྟངས་ཅིག་ཡོད་ར། དོན་དག་དེ་བསམ་བློ་གཏོང་སྟངས་དེ་ཁག་ཁག་རེད། མ་རེད། ཀླད་པ་མི་གང་ག་ཡོད་རེད། ཀླད་པ་དཀྲུག་སྟངས་ལོག་ལོག་རེད། སོ་སོའི་ལས་ཀ་སོ་སོས་བྱས། མི་ལ་འབྲེལ་བ་བྱས་ན་མི་གཅིག་ལབ་པ་ཨམ་ཅོག་ཉན་དགོས་མ། སོ་སོའི་ལས་ཀ་སོ་སོས་བྱས་ཡོད་ད་ད་རེད། མིས་བརྒྱ་བཤད་སྟོང་བཤད་ན་མིའི་སེམས་ང་ཚོས་ཇུས་གཏོགས་བྱེད་ཐུབ་མ། མིའི་ཁ་ང་ཚོས་བཀག་ཐུབ་མ་རེད། མི་གཅིག་གི་ཁ་བཀག་དང་མི་གཅིག་གི་ཕོ་རེ་རྒྱག་ཡོང་རེད། མི་གཅིག་ཁ་བཀག་དང་མི་གཅིག་ཕོ་རེ་རྒྱག་རེད། སོ་སོའི་ལས་ཀ་སོ་སོས་གཙང་མ་བྱས། སོ་སོའི་དོན་དག་དེ་འགྲུབ་ན་རེད་དེ་རེད། མི་གང་གའི་ཁ་ལ་ལྟ་དགོས་ཡ་རྒྱུ་མཚན་མེད། མིའི་ཁ་ལ་བལྟས་བསྡད་ན་རང་མི་ཚེ་གཅིག་མིའི་ཁ་ལ་བལྟས་ན་བལྟས་ཚར་ཡ་མ། དངོས་གནས་སུས། འཚོ་བ་ལོག་ལོག་རེད། ད་དོང་གོ་དགོང་དག་རང་ཨ་ཁུ་དང་གདོང་ཐུག་གི་ནོ་ག་འདྲ་ག་འདྲ་བྱེད་གི་ནོ་རང་གི་ཕ་ཨ་ཁུ་ཡ་ལབ། འོ་ཡ་ད་འོ་དོ་དུས་ཚོད་འཕྲོ་བརླག་བཏང་དེ་ན་མི་ཁ་ཤས་ཀྱི་འཁྲབ་སྟོན་རེད། འོ་ཡ་དེ་ང་ཚོ་ཡ་ལྟ་སྟངས་ཡག་པོ་མི་འདུག་ཟེར་རེད། ཨ་ནི་ཨ་ཁུ་རང་དགའ་པོ་ཡོད་ཟེར་དངོས་འབྲེལ་ཕ། ཨ་ནི་འོ་དོ་གདོང་ཐུག་བྱས་དེ་བྱེད་དེ་གལ་སྲིད་འདྲ་མ་བྱས་ན་ང་འགྲོ་ཉན་ཡིན་ཟེར་རེད། ཁ་ཐུག་ར་འདྲེ་ཅེ་ཤོ་ལོ། གལ་སྲིད་མི་ཨ་ཁུ་གིས་རང་ཡ་དུ་མདོ་རྐྱང་ཚོ་སྐུམ་ཚོ་རྐྱང་ཚོ་སྐུམ་ཚོ་ཅི་གོ་སྐབས་སྤྲད་འགྲོ་ཡོད་སོང་འདྲ་ཡང་ཡ་བྱེད་ཀྱི་ལ་མ་བྱེད་འདྲ་བྱས་ན་གཡུག་བཞག་ཤོག་སེམས་ཐག་ཆོད། དངོས་འབྲེལ་ཡིན། དེ་ཕ་གཡུག་བཞག་ཤོག་ཚོ་ཁ་ཐུག་ཚུར་ལོག་ཤོག་སོ་སོའི་ལས་ཀ་སོ་སོས་བྱེད། ཕ་ཅག་ཁ་པར་རྒྱབ་ད། ཁ་པར་རྒྱབ་ད། ཁ་པར་ལེན་གི་མི་འདུག་མིག་མ་གས་ཁ་པར་རྒྱབ་ཅིག་རྒྱབ་ཡོད་ས་དེ་ཀུང་མི་ང་རྒྱབ་ཀྱི་ཁ་པར་ལེན་གི་མི་འདུག་ས། དངོས་གནས་སུ་ངའི་སྐད་ཆ་གང་ཚ་བདེན་པ་ཡིན། ཁོང་ཚོ་རེད་ཟེར། ངས་གང་ཚ་རེད་ལབ་ད་དངོས་འབྲེལ། དངོས་གནས་སུ། ཁྱེད་རང་ཚོ་ད་ག་རེད། ཁྱེད་རང་ཚོ་ལུང་གྲོང་ཚོའི་ནང་ཡིན་ནའི་རེད། ཁྱེད་རང་ཚོ་གཡས་གཡོན་ལ་ཡིན་ནའི་རེད། ཁྱེད་རང་ཚོ་དགའ་ཉེ་ཡོད་རེད། མ་དགའ་ཉེ་ཡོད་རེད། སྤུན་ཀྱག་ཁ་ཤས་ཡིན་ནའི་ཁྱེད་རང་ཚོ་མདུན་ལ་ཡ་དཔེ་ལས་བཤད་ཉེན་ཡོད་རེད། ཡ་གཅིག་གཅིག་རེད་གཉིས་གཉིས་རེད། ཁྱེད་རང་རྒྱབ་ལོག་ཚར་སོང་། རྒྱབ་ལོག་ཐུ་ཡི་ཟེར་རེད། དངོས་གནས་སུ། དེང་སང་སྤྱི་ཚོགས་འདི་ང་ལ་ཡ་རང་ལ་ཡ་རྒྱུ་དང་དཔལ་འབྱོར་ག་ལ་གང་ཚ་ཅིག་མེད་ན། འོ་ཡ་ལུང་པའི་ནང་མི་ཡིན་ནའི་རེད། ཕ་མ་སྤུན་ཀྱག་ཡིན་ནའི་རེད། རང་ལ་ཡ་འོ་ཡ་འདི་བྱེད་ཉེན་ཡོད་མ་རེད། དངོས་འབྲེལ་ཡིན། རང་ལ་ཡ་ཞེ་དྲག་འོ་ཡ་སྣང་བ་ཞེ་དྲག་བཏང་ཉེན་ཡོད་མ་རེད། རང་ལ་རྒྱུ་ཡོད་པ་དཔལ་འབྱོར་ཡོད་པ་རེད། འཇོན་ཐང་ཏོག་ཙམ་ཅིག་འཁྱེར་ཡ་ཡོད་ན་གང་ཟག་རང་དེ་ལ་ཡ་དཔེ་ལས་བྱེད་ག་ཡོང་གི་རེད། དངོས་གནས་སུ་ཡོད། ཁྱེད་རང་ཚོ་ད་ག་རེད། ང་ཚོ་ད་ག་རེད། ང་ཡིན་ནའི་ལས་དངོས་འབྲེལ་སུ་ཡོད། ང་རའི་ཕ་མ་སྤུན་ཀྱག་ཡིན་པ་ཆ་བཞག་ན་ཞེ་སྡང་དང་ཕྲག་དོག་ཁེངས་བསྡད་ཡོད། ང་ཡ་འོ་ཡ་དངུལ་དང་དེ་འདྲ་འདྲ་མིན་སྣ་ཚོགས་འདུག་ད་མི་ཨོ་ཙི་རེ་ཞིག་བསྟན་རྒྱུ་ཡོད་ཙང་གང་ཟག་གི་བྱང་འདྲེན་བྱང་འདྲེན་དཔེ་ལས་བཤད་ག་བྱེད་ཀྱི་རེད། གལ་སྲིད་ཉིན་མོ་གཅིག་ང་རྐུབ་ཐིབས་རེད་ཟེར་གོ་སོང་ན་ཁོང་ཚོས་ང་མིག་གཞན་ལྟ་གུང་ལྟ་གི་མ་རེད། སྐད་ཆ་དྲང་པོ་ཡིན། ངས་འདྲེ་པོ་ཅན་ལ་སྐད་ཆ་ཐུག་ཁར་ཁ་ཐུག་བཤད་ཐུབ། ང་སུ་གཅིག་ལ་ཡ་དགྲ་བསམ་ཡོད་བསམ་ཞིག་མི་འདུག་མི་དེ་འདྲས་ཅིག་ལས་མེད་པས་སྐད་ཆ་དེ་འདྲ་བཤད་ཐུབ་དགོས་བྱུང་རེད་མ་རེད། དངོས་གནས་སུ་ཡོད། ང་རང་སོ་སོ་རང་གི་ཕ་མ་སྤུན་ཀྱག་ཡིན་པ་ཆ་བཞག་ན་རེད། ད་ལྟ་ང་རང་འདྲེ་པོ་རེ་རྒྱབ་ཚོང་རེ་རྒྱབ་འོ་ཡ། ད་དཔལ་འབྱོར་ཐོག་ལ་གང་ཅིའི་ཐད་ལ་ཡ་ག་ལ་གང་ཚ་ཡོད་ཙང་གང་ཚ་གི་ད་ལྟ་ཡ་ཕ་མ་ཡིན། ང་རའི་ཕ་མ་ཡིན་ནའི་ལས་ལུང་པའི་ནང་སྒོ་རྒྱག་ཡ་ཡོད། ང་ར་ཡིན་ནའི་ལས་ད་ལུང་པའི་ནང་ལོགས་ན་འདྲ་ཐོག་སྤུན་ཀྱག་མདུན་ལ་ཡ་སྒོ་རྒྱག་ཡ་རེ་ཞིག་ཡོད་རེད། མི་ཞིག་གལ་སྲིད། བྱང་འདྲེན་རྐུབ་ཐིབས་ཤག་ཟེར་ཞིག་ཨམ་ཅོག་ནང་གོ་བྱས་བོ་ལོང་ཆད་ཤག་ཟེར་གོ་སོང་ན། གང་ཟག་གི་མིག་ཆེན་ལྟ་གུང་ལྟ་གི་མ་རེད་ཁོང་ཚོ། དངོས་གནས་རེད་དེ། དངོས་གནས་སུ་ཡོད། སྤྱི་ཚོགས་འགྲོ་ལུགས་རེད། འོ་ཡ་ག་རེ་ལས་ཀ་ག་འདྲས་བྱས་ན་སོ་སོ་རང་བསྟན་རྒྱུ་ནི་མེད་ཞིག་སུ་གཅིག་ལ་བསྟན་ཡ་ཡོད་མ་རེད། བསྟན་ན་ཐུབ་མ། ཡང་ཅི་ཡིན་ན་རེད། མོ་རང་བརྩེ་དུང་མོ་རང་སོ་སོ་ལ་ཡ་ལྟ་རྒྱུ་རེད་མི་ཤེས། ང་ཚོས་ཇུས་གཏོགས་ཞེ་ཅིག་བྱེད་ཐུབ་ཡ་ཡོད་མ་རེད། ང་ཚོས་སློབ་གསོ་རྒྱབ་ས་རྒྱག་གི་རེད། རེད། བཤད་ས་ང་ཚོས་བཤད་རེད། ཨམ་ཅོག་ནང་ཉན་མ་ཉན་མོ་རང་རེད། གལ་སྲིད་མོ་རང་མིའི་མདུན་ལ་ཡ་ཕྱིན་རྗེས་གཡང་ལ་ཟ་གི་ཡོད་ནོ་འགྲོ། བརྩེ་དུང་དུ་ལེགས་གྲུབ་བྱུང་གི་ཡོད་ནོ་འགྲོ། འོ་ཡ་ལེགས་གྲུབ་བྱུང་གི་མེད་ན་ད་མོ་རང་ལས་ལ་བཀོད་དེ་ཡོད་རེད་ད། ལས་ལ་བཀོད་ཐང་རེད་རེད་འོ་རེད་ལས། ང་ཚོ་སུ་གཅིག་ལ་ཡ་ཐབས་ཤེས་ག་རེ་ཡོད་རེད་ད། བཤད་སང་བཤད་ལབ་ས་ལབ་དེ། མོ་རང་གང་ལ་མདུན་ལ་ཡ་ལེགས་གྲུབ་བྱུང་གི་ནོ་ག་འདྲ་བྱུང་ནོ་མོ་རང་སོ་སོ་ལྟ་རྒྱུ་རེད། མོ་རང་སོ་སོ་རང་ལས་དོ་རེད་མི་ཤེས། དེ་ང་ཚོ་ཐབས་ཤེས་མེད། མེད། དངོས་གནས་སུ་ཡོད་ཁོ་ན་ཚོ། ད་མོ་རང་ས་ཕག་ལས་ཚར་རེད། ད་ཉེན་བརྡ་རེ་བཤད་དྲ་བའི་སྒང་ལ་ཡ་པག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 ་བཤད་དེ་ན་ཨམ་ཅོག་ཚ་རོགས་རེད་ལ། ཁྱེད་རང་ཚོ་ཡིན་ནའི་རེད། ད་ཁ་འཁྲབ་དུས་ས་གེམ་རྒྱག་མཁན་ཡོད་ཀྱི་རེད་དངོས་འབྲེལ། གནས་ཚུལ་ད་ང་ཚོ་ཕར་ཐག་གཅོད་བྱས་ཙང་ན་དགའ་གི་མ་རེད་ཨ་ནི། ཇོ་རིན་པོ་ཆེ། དངོས་གནས་སུ་ཡོད་ཁོང་ཚོ། ད་ཡང་ཅི་ར་དོང་གོ་འདུག་སྟེ་མ་བསྡད་བྱས་ཨ་གོ་ལབ་ད། ཇོ་རིན་པོ་ཆེ། གལ་སྲིད་འདུག་སེ་མ་ཡོང་ན་ཁ་ཐུག་ཚུར་ལོག་ཤོག་ང་ནི་ཨ་ཡ། རང་ལ་ནི་སྤུ་གུ་བུ་ནི་མི་རང་ལ་ཡ་དགའ་པོ་བྱེད་མཁན་ཁ་རེད་ཤག་ཁ་སང་ཞིག་ད། མ་རེད། དགའ་པོ་བྱེད་མཁན་ཁ་འདི་རེད་ན་ཨ་ཁུ་ཞིག་ག་ད་ཨ་ཁུ་ཟེར་བ་དེ་འདྲ་ཉུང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 ་རེད་ད། ཨ་ཅག་རང་ཧ་གོ་རུ་ངས་དེ་ཉན་ག་རུ་ག་འདྲ་ཞིག་འདུག་ནི་ང་གཡུག་བྱས་ཤེས་སོང་ཨ་ནི། གདོང་ཚོ་ཁ་སང་མིའི་བུ་མོ་ཞིག་མ་བཙལ་སོང་ཨ་ནི། གདོང་ཚོ་རེད། ཁ་སང་ང་གདོང་ཚོ་རེད་བ་ཨ་ནི། ཁུ་འདྲ་མོ་གོ། ད་ལྟ་རང་ལོ་ཆུང་ཆུང་རེད། གཞི་ནས་ལོ་19་རེད། རང་གི་སྤྱི་ཚོགས་ནང་གོམ་པ་བཙུགས་ཚར་ཚར་རེད། རང་ཨ་ཁུ་ལས་རང་སོ་སོ་ཡ་ད་མི་ཚེ་ནང་ལ་ཡ་ཨ་ཁུ་ལས་ཡག་ཙི་ཡག་ཙི་མཐོང་མདོག་ཁ་པོ་རེད། རེད་མ་རེད་ཁོང་ཚོ། ད་ང་ཨ་ཁུ་ལས་ཡག་ཙི་ང་མཐོང་ས་མ་རེད། ང་ཧ་གོ་གི་དེ་ཅག་མི་དེ་གི་ལུས་འདུག་རང་སོ་སོ་དེ་ཅག་མི་ཡིན་ན་ད་ཨ་ཅག་ཡང་མིན་ན་མཉམ་དུ་བི་ཇི་བཏུང་ག་འགྲོ་ཟེར་གི་རེད། ཡང་མིན་ན་མཉམ་དུ་ཅིག་དེ་ག་འོ་ཟེར་གི་རེད། ཨ་ཁུ་དེ་འདྲ་ཟེར་གི་མི་འདུག་ཨ་ཡ་ཁ་ལག་རྒྱབ་ཚད་ཟ་ནི་ལོག་རྒྱུག་ཟེར་གི་འདུག་ཨ་ཁུ་བི་ཇི་བཏུང་ཟེར་གི་མི་འདུག་ནི། ཨ་ཁུ་དེ་ཚོ་དེ་གཉིས་ལ་ང་ཞིག་གི་འདུག་ད། ཨ་རག་ཁོ་ཁ་ལ་ལེན་བཅུག་མ་རེད། ཨ་ཅག་ཁོ་རང་ཨ་ལ་ ལ་ཡ་བཞག་བྱས་པས་ག་ས་ད་ཤེ་ཤ་ཧོར་བཏང་གི་ཨ་རག་གཏོང་གི་བས་གཏོང་གི་ཡོད་ལབ་ད་ཤེ་ཤ་ཧོར་བཏང་གི། ད་ཁོ་ཨ་ར་ག་ས་ཨ་ཁུ་དེ་དུས་དེ་ཁོ་གཉིས་ཨ་ཁུ་སྤུ་གུ་དང་དུས་དེ་ཁོ་གཉིས་གཏོང་དུས་ཁོ་གཉིས་དེ་ཤེ་ཤ་ཧོར་བཏང་གི་ཐ་མག་འཐེན་གཅིག་མི་འདུག་ཁོ་གཉིས་དེ། གཡས་གཡོན་ལ་ཡ། ཞིག་གི། གཡས་གཡོན་གྱི་ད་ག་འདྲ་སོང་རེད་ཟེར་ན་ཨ་ཁུ་ཡིན་པ་ཆེ་ཞེ་ན་ན། ཨ་ཁུ་ཆ་ན་ཁ་ལ་དུས་མ་རེད་ང་ཨ་ཁུ་ཞོར་ཡ། བེ་ཇུས་སྐྱ་ཀ་བྱས་ན་ལམ་སང་མིག་ལོག་ཏོ་རེད། ཁ་སང་ད། ང་ཚོའི་རོགས་པ་སྐྱེ་ཀ་ད་འདུག་ངས་གཏོང་མ་སོང་ང་ཁ་གང་། དེ་འོ་འདུག་སེ་རེད་གཏོང་བཅུག་མ་རེད་ཆ་ན་གཏོང་བཅུག་རང་ག་ཨ་ཁུ་དགའ་ས་ཨ་ཁུ་ཡིན་ཟེར་དུས་ཙམ་པ་ངའི་སེམས་ནང་ག་རེ་བསམ་རེད་བརྡབ་ཚོགས་ཆེན་པོ་བྱོས་ར། ངའི་སེམས་ནང་རང་དགའ་ས་ཡོད་ར། རྒྱ་མི་དེ་འདྲས་དང་ཡ་མེད་ན་ན། མི་གཞན་པའི་དེ་འདྲས་རེད་བསམ་བྱུང་སེམས་ནང་ཁོང་ཁྲོ་ཞེ་ན་ས། ད་མི་དེ་ག་འདྲས་རེད་ཞེ་ན་ས། ད་རང་ལ་ཡ་ལག་རྩེད་རྩེད་རང་ལ་ཡ་གྲོད་ཁོག་ཆེན་པོ་བཟོས་མོ་ངས་བསམ། ཡ་མེད་ན་རང་ཕོ་ལོང་དེ་འདྲས་བཟོས་མོ་ངས་བསམ་ང་སེམས་ནང་སེམས་ཁྲལ་ཞིབ་ཅིག་ལངས་བྱུང་དངོས་འབྲེལ་ཡིན། དངངས་སྐྲག་སྐྱེས་སེམས་ཁྲལ་ན། དེ་རང་གི་དགའ་ས་ཨ་ཁུའི་པར་མཐོང་ཙང་ངའི་སེམས་ནང་བརྡབ་ཚོགས་ཡིན་ན་འདུག་བློ་འདི་ལ། གང་ཡིན་ཟེར་ན། ཨ་ཁུ་ཡིས་རང་ལ་འདྲ་མིན་སྣ་ཚོགས་བྱེད་ཀྱི་མ་རེད་ལ། རང་གི་གཟུགས་པོའི་ཐོག་ལ་ཡ་གྱོང་རག་ཐོག་རྐང་གཅིག་ཡོད་མ་རེད། ཨ་ཁུ་ལག་པ་ཁུར་འཆང་གི་མ། བསམ་བློ་འདྲ་འཁོར་འཁོར་བཏང་གི་འཁོར་མ་རེད། བྱས་ཙང་ངས་རང་ལ་ཡ་སེམས་ཁྲལ་མ་བྱེད་བྱས་རང་ཕར་ཡ་ཕྱིན་ཁ་འཚོལ་ག་ཕྱིན་ན་རེད་ངས་འོ་ཡ་ད་འཚོལ་ས་འཚོལ་ཁ་ཐུག་ལོ་ས་ལོ་ངས་སེམས་ལྷོད་ལྷོད་བྱས་འོ་འདི་རེད། གང་ཡིན་ཟེར་ན། ཨ་ཁུ་སྤུ་གུ་བུ་གཞན་པའི་འདྲ་ད་འདྲ་གི་མ་རེད། སྤུ་གུ་བུ་ཁ་ཤས་ཡིན་ན་ངས་ཁ་ཤས་སུ་ཡོད་ད་ཁོང་ཚོ་ཁ་ཤས་ཡིན་ན་བུ་མོ་ལོ་50་ལྷག་ཙམ་ལེན་རྒྱུ་འདྲ་བྱས། བུ་མོ་ལོ་19་ལྷག་ཙམ་ཞིག་དགའ་པོ་བྱས་ཡོད་ཟེར་ན། ལམ་སང་ཁོ་ར་ཅོག་དེ་ན་ཁྲིད་བྱས་ཉལ་ཤོག་རེད། འོ་འདྲ་སུ་ཡོད་ཡ། རེད་མ་རེད། ཨ་ཁུ་སྙིང་རྗེ་བྱེད་ཐབས་ཡོད་མ་བྱས་ཙང་ངས་སེམས་ལྷོད་ལྷོད་བྱས་བྱས་སྡོད་དགོས་ཡ་རྒྱུ་མཚན་འོ་དེ་རེད། དངོས་གནས་ཡིན། ཨ་ར་ཁོ་ལ་དཔེ་གདོང་ཡ་ཐུབ་མི་འདུག་ཟེར་གི་ནས་ཨ་ཁུ་ཁོ་ནས་ཁོ་ར་བློ་ཁ་མི་འདུག་ཟེར་གི་སོ་སོ་དགའ་ས་མི་གཅིག་གི་ཨ་ཁུ་ལས་ང་དགའ་པོ་ཡོད་ཟེར་གི་འདུག་སོ་སོ་དགའ་ས་མི་གཅིག་གི་གདོང་ལ། ཨ་ཁུ་ལབ་བསམ་ཆོག་ཨ་ཁུ་ཟེར་གི་འདུག་ན་ན། དངུལ་ཡོད་ན་ན་བུ་མོ་འདྲ་མིན་སྣ་ཚོགས་ཐུག་གི་ཡིན། ཁ་ཤས་ཡིན་ན་རྩེད་མོ་རྩེ་ཡག་འདྲ་ཐུག་གི་ཡིན། ཡ་བྱེད་གི་མེད། གལ་སྲིད་རྩེད་མོ་རྩེ་ཡག་འདྲ་ཡིན་ན་ན་ཞེད་དགོས་ཡ་མི་འདུག་ལབ་རྐྱང་རེད། ངོ་ཚ་དགོས་ཡ་མི་འདུག་གཅིག་གཅིག་གཅིག་གཉིས་གཉིས་གཉིས་འདྲ་མིན་སྣ་ཚོགས་ལབ་ཡས་ལབ་ཡ་རེད། ཁོ་ཡིན་ན་ན་རྩེད་མོ་རྩེ་ཡག་རེད་བ་མི། དེ་འདྲས་མི་མང་པོ་ཐུག་མཁན་ཡོད་རེད། ཡང་ཅི་ཡིན་པ་བྱས་ན་སེམས་གཏིང་གི་དགའ་ས་དགའ་གི་ཡིན། བྱས་ཙང་ཨ་ནི་ག་རེ་ཟེར་ངོ་ཚ་གི་ཡིན། སོ་སོའི་སེམས་གཏིང་གི་དགའ་ས་མི་ཅིག་ཡིན་ན་ངོ་ཚ་གི་ཡིན། ཨ་ནི་ཡིན་ནའི་ལས། ང་མོ་རང་རེ་གི་ད་ག་རེ་ཟེར་ན་མི་ཚེ་གཅིག་ཨ་ཁུ་མཉམ་པོ་བསྡད་ཨ་ཡོང་བསམ་ཤེས་ཀྱི་ཡིན། གང་ཡིན་ཟེར་ན་ལོ་ཆུང་ཆུང་རེད་བ། ཨ་ཁུ་མི་ཚེ་ཕྱེད་ཀ་ཕྱིན་ཚར་བ་རེད། ཁོང་ཚོ་ལོ་50་ལྷག་ཙམ་སོང་ཙང་མི་ཚེ་ཕྱེད་ཀ་སྐྱེལ་ཚར་བ་རེད་ད། ད་ལྷག་མ་མི་ཚེ་ཕྱེད་ཀ་ཅིག་ལས་ཡོད་མ་རེད། དེ་ཚེ་རིང་ག་ཡང་ཅིག་མགོ་རུག་རུག་བྱས་བསྡད་ན་ཨ་ནི་ཨ་ཁུ་ཁས་ལེན་ཐུབ། ཨ་ནི་ཨ་ཁུ་ཞེད་ཡག་རྒྱུ་མཚན་ག་རེ་ཟེར་ན་ཡང་ཅིག་ད་ལྟ་ལོ་ཆུང་ཆུང་རེད། སེམས་ནང་བསམ་བློ་བཏང་སྟངས་དང་སྐད་བཤད་སྟངས་ཡིན་ན་སྤུ་གུའི་སྐད་ཆ་དང་སྤུ་གུའི་བསམ་བློ་མིན་འགྲོ་བསམ། ཨ་ནི་ལོ་གཅིག་གཉིས་ཅིག་ཨ་ཁུ་མཉམ་པོ་བསྡད་ལོ་གསུམ་བཞི་ཙམ་ཞིག་བསྡད་ཡོད་རེད་པ་ད། དེ་ནས་མི་མོ་རང་སོ་སོ་མི་ད་ག་ལ་གང་འཚམ་ཅིག་མི་ཡ་ཡ་གྲང་གྲང་རེ་བྱས་ཡོང་དུས་ཨ་ཁུ་ལོ་རྒས་འགྲོ་དུས་ཙམ་པ་ཨ་ནི་ཨ་ཁུ་གཡུག་བྱས་ཕྱིན་མོ་ངས་བསམ་པའི་སེམས་ཁྲལ་ལངས་ཀྱི་རེད་པ། འོ་དེ་འདྲས་ཀྱི་སེམས་ནང་ལ་འོ་འདྲས་བསམ་བཞག་ངས་ཟེར་ན་འདྲ་བྱེད་མ་ཡང་ཅིག་ཟེར་ན། མི་ཚེ་ཕྱེད་ཀ་དེ་དུས་ལ་མི་ཚེ་གཅིག་སྐྱེལ་དུ་ལབ་དུས་ཨ་ཁུ་རང་གིས་ཅིག་ཟེར་གི་ད་མི་ཚེ་ཕྱེད་ཀ་སྐྱེལ་རོགས་བྱེད་དགོས། གང་ཡིན་ཟེར་ཡང་ཅིག་ལོ་ཆུང་ཆུང་རེད་པ། ཨ་ཁུ་རང་མི་ཚེ་གཅིག་ད་མི་ཚེ་ཕྱེད་ཀ་ལས་ཡོད་མ་རེད། ལྷག་མ་མི་ཚེ་ཕྱེད་ཀ་དེ་ངས་སྐྱེལ་རོགས་རྒྱག་དགོས། ཨ་ནི་འོ་འདྲས་ཟེར་གོ་རེད་ད། དངོས་འབྲེལ་ཟེར། རེད་མ་རེད་འོ། རེམ་པི་ང་ལ་བཤད་དགོས་ཡ་མ་རེད་ད། མི་གང་ཟག་ག་མཐོང་གསལ་རེད། དངོས་འབྲེལ་ཡིན། དེ་རིང་ཡིན་པ་ཆ་བཞག་ན་ལས་ང་ཁ་པར་རྒྱག་གི། ཁ་པར་རྒྱབ་བྱས་མེ་མེ་ས་ཨའོ་ཨའོ་ཀ་ཀ་བྱས་པས་ནི། ཨོ་ང་དངུལ་ཁང་ནང་དངུལ་ལེན་ག་ལ་ཡོད་ད། ཨ་ནི་ཁ་ས། ཨོ་དབྱངས་ཅན་གྱིས་ཁ་པར་རྒྱག་འོང་འདུག་གས་ས་ང་ཡ། དབྱངས་ཅན་གྱིས་ང་དེ་རིང་ཁ་པར་ལེན་མ་བྱུང་། ཀ་ཀ་རང་ལམ་ཁ་འགྲོ་དུས་གཟབ་གཟབ་བྱེད་ཡ་བྱས་པས་ནི། གཡོ་གཡོ་ས་མི་ཚང་ཅི་འདྲ་རེད་ང་དངུལ་སྟེར་ག་འགྲོ་གི། སྒོར་མོ་5000་5000་སྟེར་སོང་། དངུལ་སྨར་མ་བཏང་པ་སྐད་འཕྲིན་ནང་ནས་ཟ་མ་བྱས་བྱས་སྟེར་སོང་ཁོང་ཚོ། མནའ་སྐྱེལ། 5000་ཙམ་3000་ཙམ་4000་ཙམ་སྟེར་གི། དངོས་གནས་སུ་ཡོད། ཨེ་འདི་བསྟན་སྐྱོང་རེད་མིན་སོ་སོ་ལག་པ་གཉིས་ལ་བརྟེན་བྱས་མིན་ལག་པ་གཉིས་ལ་བརྟེན་བྱས་དཀའ་ལས་བརྒྱབ་བྱས་སང་སྐྱོང་རེད་བ། ཨོ་ཁ་མདོག་ལ་ཁ་མདོག་ལ་སྤྲང་འདི་གས་ལ་ཟ་དངོས་འབྲེལ་སུ་ཡོད། ཨ་ཁུ་མ་རང་གི་ཆོས་ལ་དད་པ་ཞེ་ན་ཡོད་རེད་ཁོང་ཚོ། ལྷ་ས་སླེབས་དང་སླེབས་པའི་གཞུག་གུ་ཇོ་བོ་མེད་པའི་གཙུག་ལག་ཁང་ཇོ་བོ་མདུན་ལ་དང་སེ་ར་ཕུན་ཆད་ལ་ཡ་ཡིན་ན་ན་གསེར་མེད་པའི་གསེར་ཉོས་དངུལ་སྤྲད་གསེར་ཚུར་ཉོས་གསེར་བཞུར་ལྷས་དེ་ལ་ཡ་གསེར་བྱུག་རེད་འདུག་གསེར་བྱུག་ཨོ་ཡ། དེ་ནས་དགོན་པ་ལ་ཡ་དངུལ་ཕུལ། ལམ་ཁ་གང་གི་ད་དངུལ་སློང་མཁན་ཡིན་ན་སྒོར་མོ་1་ཙམ་སྟེར་མ་རེད། སྒོར་མོ་100་100་100་སྤྲད་རེད། གང་ཟག་ལ་སོ་སོ་ལག་པ་གཉིས་ལ་བརྟེན་རྒྱུ་རེད། སོ་སོས་ཕར་ཡ་སྦྱིན་པ་གཏོང་དགོས་རེད། ཚུར་ཡ་ཡོང་དགོས་རེད། རེད་མ་རེད། དཀོན་མཆོག་གི་མིག་བལྟས་བསྡད་རེད་རོ་ཡ། ཕར་སྟེར་རེད་ཚུར་ཡོང་གི་རེད། ཁ་ཤས་ཡིན་ན་ན་མི་ཆ་ཚང་ལ་ཚུར་ཟས་ཕར་བཏང་ཡ་བསམ་བློ་མེད་བྱས་གང་ཟག་ཚུར་ཟས་བྱས་པའི་པོ་པོ་ན་རྒྱག་ཡ་བསམ་བློ་རྐྱང་རྐྱང་གཏོང་གི་རེད་བ། ཨ་ནི་ཨོ་ཡ་ཉི་མ་གཅིག་མི་གང་གི་དཀོན་མཆོག་གིས་བལྟས་བསྡད་ཡོད་རེད། ཁ་ཐུག་ལོ་ 这个他给了5000，一个人手机上装了5000，我看到了噻，对，没这个。 དངོས་འབྲེལ་རེད། གང་ཟག་དེ་公屏ལ་རྒྱག་གི་མི་གང་ཟག་དེང་སང་མི་网络ཤུགས་ཆེན་པོ་འདྲ་རེད། གང་ག་མཐོང་གི་རེད་བ་མི། དངོས་གནས་སུ་ཡོད། རེད་མ་རེད། 那你那给了吗？是俺家个地个རེད། ང་ཡིན་པ་ཆ་བཞག་ན་跟你一样是吧ས། ང་ཡིན་ན་རྒྱུ་དངོས་པོ་ཨ་ཁུ་ནང་བཞིན་མང་པོ་མེད། དངོས་གནས་སུ་ཡོད། ང་ལས་ཨ་ཁུ་ནང་བཞིན་སྡུག་པོ་མང་པོ་དེ་འདྲ་མེད། དངོས་གནས་འདྲ་ཡང་འདྲ་མེད་པོ། ང་ར་འཚོ་བ་སྐྱེལ་ཐུབ་ཚུལ་དང་ང་ར་ཕ་མ་དེ་ཤི་ཅང་ཡང་ལོ་ལྔ་ལྷག་ཙམ་ཚོང་རྒྱབ་ཐུབ་ཚུལ་མ་རེད། ཨ་ཁུ་ཚོང་པ་འཆམ་པོ་འཆམ་པོ་དེ་འདྲ་རེད་གོ། ཀྲེ་ཅང་ལོ་ལྔ་ལྷག་ཙམ་ཚོང་རྒྱབ་པའི་ཁོང་ཚོ། འོ་ཡ། དེ་ནས་བོད་ལ་ཚུར་ལོག་དུས་粉丝གང་གས་མཐོང་གསལ་རེད། ང་རང་སོ་སོ་ག་ལ་གང་ཚང་པགས་པས་ངས་རོགས་པ་རྒྱབ་ཡིན། འོ་ཡ། དེ་མི་ག་རེ་ཟེར་ན་སོ་སོ་ནང་ལས་རེད་ཡོད་ཤེས་རེད་བ། སོ་སོ་ནང་ལས་ལྟ་གི་ལྟ་གི་རོགས་པ་རྒྱག་རྒྱུ་རེད་བ། འོ་ཡ། གཞིས་ཀ་རྩེ་ལ་ཕྱིན་པས། ལྷོ་ཁ་ལ་ཕྱིན་པས། འོ་ཡ། ཀོང་པོ་ལ་ཕྱིན་པས། འོ་ཡ། གྲོང་ཚོ་རེ་རེ་ཡ་ངས་མང་པོ་ཞིག་རག་འཇོག་མ་སོང་། དེ་ལས་ཁྲི་རེ་རེ་རོགས་པ་རྒྱབ་ཡིན། དངོས་གནས་སུ་ཡོད། དབང་པོ་སྐྱོན་ཅན་ལ་དངུལ་སྤྲད་པའི་སྒོར་མོ་2000ཙམ་3000ཙམ་སྟེར་བས། དེ་ནས་ཡིན་ན་འབྲས་ཉོས་གྲོ་ཞིབ་ཉོས་པས་ཡ་མང་པོ་ཞིབ་ཆ་སྦྱོང་ཐུབ་མི་འདུག་ང་རང་ལས་འཇོན་ཐང་གང་མེད། ཁྱིམ་ཚང་སྐྱོ་པོ་ཡིན། ང་རང་ཕ་ཡུལ་ལ་ཁང་པ་རྒྱག་ཡོད། ཨོ་ཡ། ཨོ་ང་རང་རྒན་གོག་ལ་ཡ་སྨན་རིན་སྤྲད་དགོས་རེད། དངོས་གནས་སུ་ཡོད། ང་རའི་ཕ་མ་གཉིས་ན་དུས་ཙམ་པ་ད་རྒན་གོག་ན་དུས་སྒྲོག་ཙེ་སྒང་ལ་དངུལ་ལ་མིའི་དགོང་དྲོ་གཡར་ག་འགྲོ་མོ་ཡ་སྤོ་བོ་ནས་ཁྲིག་སུ་བཏོན་ཡག་ཡོད། དངོས་གནས་སུ་ཡོད་ཡ། སོ་སོ་ཡ་མེད་པས་སོ་སོ་ཡ་ཁེ་ཁེ་མེད་པས་མི་ལ་ཡ་སྟེར་གི་བསྡད་ན་ན། 今天老头没有老头回啊，ཁྱེད་རང་རྒན་གོག་ཆགས་མ་རེད་བ། ཁྱེད་རང་མི་ཚེ་གཅིག་པའི་གཞོན་པ་བྱས་བསྡད་ཀྱི་རེད་བ། ནང་ལ་རྩམ་པ་མེད་པས་དགེ་ཆུང་རྩམ་རའི་ཀོ་ཀོ་ཟ་ཞིག་མེད་པས་གཏམ་པ་ཆེ། འོ་དེ་འདྲས་ཅིག་རེད། སོ་སོ་མེད་པས་ཨ་དེ་སྤྲད་ཀྱི་བསྡད་ན་སོ་སོ་ནང་ལ་ཁེ་ཁེ་སྟོན་ཡ་མེད་པས་ཨ་མི་ལ་ཡ་སྤྲད་རོགས་པ་བྱེད་ཡ་འཇོན་གི་མི་འདུག་ཨ། ཨ་ལས་ངེད་ལ་སོ་སོ་ཡོད་ནས་གཞི་ནས་མི་ལ་རོགས་པ་རྒྱབ་ན་ཨ་ནི་མི་ཨོ་སོ་སོ་ཡོད་པ་མི་ལ་ཕན་ཐོགས་པ་ཡོང་གི་འདུག་ཨ། དངོས་གནས་རེད། ཨོ་འདྲས་བཟོས་ཡོད། ཨ་ང་ཡིན་ན་ལས་དཀའ་ལས་རྒྱབ་ངེད་དང་པོ་མི་ང་རའི་ཁྱིམ་ཚང་ནས་ཡར་ཡར་བཏང་རེད་བ། ཁྱིམ་ཚང་ནས་མི་ཡར་ག་ལ་གང་ཚང་ཡར་ཕྱིན་སོང་ཨ་ངས་མི་ལ་རོགས་པ་རྒྱབ་རེད་བ། མི་ལ་མི་རོགས་པ་རྒྱབ་ཡ་ངས་ཡུལ་རྐང་གཅིག་བཤད་མེད་ད། དངོས་འབྲེལ་ཡིན་རོགས་པ་རྒྱབ་བཞག་ཡོད། ངས་ཡུལ་བཤད་རྒྱུ་མ་བྱུང་། བདག་ལ་ཧྲུའུ་ཅི་དང་གང་ཚང་ཧ་གོ་གི་རེད། དངོས་འབྲེལ་ཡིན་རོགས་པ་རྒྱབ་བཞག་ཡོད། ཡིན་ནའི་ལས་ཨ་ཁུ་ནང་བཞིན་རོགས་པ་རྒྱབ་ཐུབ་མི་འདུག་དངོས་འབྲེལ་ཡིན། ཐུགས་རྗེ་གནང་། ཨ་ཅག་བདེ་སྐྱིད་ཐུགས་རྗེ་གནང་། ཨ་ཡི་ཅི་ད་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཨ། ཨ་ཁུ་ནང་བཞིན་གྱི་དེ་ཚེ་མི་རེ་རེ་སྒོར་མོ་5000སྟེར་ཡ་ཚེ་མི་རེ་རེ་ཁྲི་རེ་རེ་སྟེར་ཡ་ཚེ་ངས་སྟེར་ཐུབ་མི་འདུག་གང་ཡིན་ཟེར་ང་འཇོན་ཐང་དེ་འདྲས་མེད། ཨ་ཁུ་ཡིན་ན་ཚོང་པ་ཆེན་པོ་རེད། རེད་མ་རེད་ཡང་ཅི། རེད་འོང་། དེ་ད་ཨ་ཁུ་ཚོང་པ་ཆེན་པོ་རང་ང་ནི་ད་ལྟ་དྲ་ཐོག་སྒང་སླེབས་ཟིན་གོ་དེ་འདྲས་མེད། ང་རང་སོ་སོ་ད་ཕ་མ་གསོ་ཐུབ་ཚོད་ཅིག་མེད་གོ་དེ་འདྲས་སྟེར་ཡ་ཡིན་སྐད་ནི་མ་རེད། ད་ལོ་གཞི་ནས་ངས་དྲ་བའི་སྒང་ཁྲིད་ཡོང་རྒྱུ་རེད། ངའི་དང་དུས་ན་ཡོང་ནས་粉丝གྲོགས་དོན་ལས་ཡོད་མ་རེད་ར་ཡང་ཅི། 作品དེ་བསྐུར་ནས་མོ་རང་ཧོ་པོ་རེད་མི་ཤེས། མོ་རང་སོ་སོའི་སེམས་ནང་ལས་ 作品དེ་ཧོ་གི་རེད་བསམ་ཡོད་མ་རེད་ར་ཡང་། ང་ཚོས་འདུག་སེ་གྲོད་ཁོག་རྒྱག་ཅེས་རྒྱག་རྩ་ལ་ནི་སུ་སུ་ད་ཡིན་ན་ཞབས་འདྲེན་ཞུ་ག་དོན་མགྱོགས་མ་རེད་ད། གནས་ཚུལ་ཡིན་འདྲ་དངོས་འབྲེལ་ཡིན་ཞབས་འདྲེན་ཞུ་ག་འདྲ་རེད། དངོས་གནས་ཡིན། སྐད་ཆ་གང་ཚང་མི་དྲང་པོ་དྲང་བཞག་རེད་བ་མི། ང་ནང་ཨ་ཁུ་ནང་བཞིན་འདི་འདྲ་རོགས་པ་རྒྱག་ཐུབ་མི་འདུག་དངོས་འབྲེལ་ཡིན། ད་དེ་རིང་ཡིན་ནའི་ལས་མི་ལ་ཡ་མི་གཅིག་བལྟས་ཏེ། 考研上的大英老头找到了没有？ ཨ་མ་སོ་སོ་ལོ་ཆུང་དུས་སོ་སོ་རྒས་ཡ་ཡོད་མ་རེད་བ། མི་ཚེ་ཁོ་ར་རྒས་གི་མ་རེད། ཁྱེད་རང་མི་ཚེ་ཁོ་ར 长生不老ཟེར་རེད་བ། མི་ཐོག་མི་ཤེས་རེད། དེ་རིང་ཡིན་པ་ཆ་བཞག་ན་ལས་སྒོར་མོ་5000་5000ཙེ་མིག་ཡུད་ཙི་ག་ཁྱོག་ཁྱོག་ཁྱོག་ལ་སྤྲད་འདུག་བ། དངོས་འབྲེལ་སུ་ཡོད། སྤྲད་ཤག་སུ་མི་སྤྲད་པའི་མི་ཨ་ཁུ་མོ་རང་འཇོན་ཐང་རེད། རེད་མ་རེད། ཁྱེད་རང་ཚོ་ད་ལྟ་ཨ་ཁུ་དུ་བ་ཡོད་དུས་ཡིན་མ་ཤེས། ཁྱེད་རང་ཚོ་ཁ་ཐུག་སྟོད་ལུང་སྒྲོལ་མ་ཚ་དེ་འཚོལ་ག་རྒྱུག་དེ་ལ་དྲི་ག་རྒྱུག་ད། ལྷ་ས། ཐག་ཉེ་གི་རེད། སྟོད་ལུང་སྒྲོལ་མ་འཚོལ་ག་རྒྱུག་ད། སྟོད་ལུང་སྒྲོལ་མ་ཁ་ཐུག་ཁོ་ར་ཁྲི་གཅིག་སྤྲད་སོང་། ང་ཨོ་ཐུ་ཐུ་ང་མཉམ་དུ་ཡོད། དངོས་གནས་ང་ཧང་སང་ཞིག་དཀོན་མཆོག་མི་སུ་ཡིན་ན། དུ་བ་ལ་网红གཞན་པ་ནི་སོ་སོ་ཕར་སྤྲད་ཡ་ནི་སོ་སོ 账号འདི་ག་ལ་འདུག་སེ་ད་ཁ་ས་粉丝ལ་སློང་གི་འདུག་གོ། ཡིན་ནའི་ཨ་ཁུ་སུ་གཅིག་ལ་མ་སློང་། ཨ་ཁུ་མོ་རང་གི་དངུལ་དེ་མོ་རང་སྤྲད་སོང་ཨ། ད་ང་ཚོ་དུ་བ་网红མང་པོ་ཅིག་གིས་སོ་སོ 账号སྒང་ལ་直播བྱས། ཨ་ནི་འདི་ཁ་ས་ནད་པ་ཡིན་ནའི་རེད། དེ་ལ་ཡ་སློང་བྱེད་ཀྱི་འདུག་གོ། ནི་དེ་འོ་དེ་རོགས་པ་རྒྱག་ཟེར་གྱི་འདུག་གོ། མ་གཞི་དེ་འདི་ལ་རོགས་པ་རེད་དངོས་གནས། ཡིན་ནའི་ལས་ཨ་ཁུ་སོ་སོ་དངུལ་དེ་མི་ལ་སྤྲད་བྱས་རོགས་པ་རྒྱག་གི་འདུག་གོ། ལྟོས་ཨ། ཚེ་ཚང་ལོ་མིག་ལྟོས་ཨ། འོ་ཡ། ང་ག་རེད། དེ་སྟོད་ལུང་སྒྲོལ་མ་རེད། ཁ་ཐུག་ང་དེ་ཟུར་དུ་ག་ཡོད། ཁོང་ཚོ་དུས་ང་ནི་ཧང་སང་བྱུང་། ང་ནི་སྒོར་མོ་ཁྲི་གཅིག་ནང་ལ་སྒོར་མོ་5000ཡང་ན་3000ཞིག་དང་སྤྲད། ཁ་ཐུག་ཁོ་ཁྲི་གཅིག་ཁོ་ར་འདུག་སྤྲད་སོང་ནི། ང་ཆེ་རུ་ཕྱིན་སོང་ཡང་ཅི། ང་ཆེན་པོ་ཆགས་སོང་། ཆགས་མ་སོང་། ཨོ་ད་ཆགས་ཆགས་ཆགས། མིག་ལྟོས་ཨེ། ང་ཚོ་གི་དེ་ནས་མ་འབོར་ཤོག་བཤད་རྫུན་མ་བཤད་ལབ་དགོས་ཡ་རྒྱུ་མཚན་ག་གེ་ཅི་ཡོད་མ་རེད། ད་མཐོང་གི་མི་འདུག་ཨ། གོ། ཨ་ནི་གོ། 账号དེ་འདི་རེད་ད། ལྟོས། ཏུང་ཅོ་སྐད་དེ་ཡར་ལུས་ཏེ། ཏེ། སྤྲད་སོང་ང་། སྤྲད་དགོས་རེད་ཁ་སང་ཚང་མ་བཀྲ་ཤིས་བདེ་ལེགས། ངས་འདི་ནས་སྐད་ཆ་ཞིག་ཨང་ད་ཁ་སང་ངས་མི་ཁ་མང་པོ་ཟིག་རོགས་པ་བྱས་ཏེ་འདུག་དངོས་གནས་སུ་ཡི་ད། ང་ཚོ་དེ་ཆ་རོགས་པ་ཡིན་ནའི་ཕ་མ་བུ་གཅིག་ལ་སྒོར་མོ་ཁྲི་1་ཡར་ཟེར་ནས་ཨ་ལས་མེད་ཟེར་འདྲི་ཡང་ན་གཅིག་ཟེར་གི་འདུག་བ། དངོས་གནས་ཁོ། ཨ་ཅག་ཆང་རང་སྐད་ཆ་དྲང་པོ་ཞིག་ལོ། ངས་སྐྱག་རྫུན་བཤད་རྗེས། ངའི་ཕ་མ་སྤུན་ཀྱག་ལ་ཡང་ང་རྐུབ་ཐིབ་སོང་། བུ་ལོན་ཁྲི་2་ཁྲི་3་ལྷག་ཙམ་ལྷག་སོང་། ཨ་ཅག་འདི་འདུག་ག་ཙུང་ལུང་སྒྲོལ་མས། ཇིང་ཆི་དེ་ཡ་དེ་ཇིང་ཆི་ཡ་སྤྲད་དེ་རྐུ་འདུག་ག་ཁོང་ཚོ། འདི་རྐུ་ཡོད་རེད། ངས། སྟོད་ལུང་སྒྲོལ་མས་དེ་ན་སོ་ད་སྟོད་ལུང་སྒྲོལ་མ་མོ་ར་དེ་ན་རྐུ་ཤག་ཞ་ཧོ་དེ་ན་རྐུ་ཤག་ང་གལ་སྲིད་ཨ་ཅག་ཆང་ཆང་གིས། ངས་ངའི་ཕ་མ་སྤུན་ཀྱག་ལ་ཡ། ང་རྐུབ་ཐིབ་སོང་། སྐྱག་རྫུན་བཤད་བྱས་ལེ། ཨོ་ཡ། རྐུབ་ཐིབ་བྱས་ང་རྐུབ་ཐིབ་སོང་། བུ་ལོན་ཁྲི་2་ཁྲི་3་ལ་ལྷག་ཤག་རོགས་པ་བྱེད་ད་ཟེར་ན། སྒོར་མོ་ཁྲི་1་རོགས་པ་བྱེད་མཁན་ཡོད་ན་ངས་སྐད་ཡིག་ཅེས་དངོས་འབྲེལ་སུ་ཡོད། དངོས་གནས་སུ་ཡོད་ཡ། ཆ་ཚང་ལ་སོ་སོ་རང་འཇོན་ཐང་ལྟ་རྒྱུ་རེད་མི་ཤེས། མི་གཅིག་གིས་རོགས་པ་བྱས་ཡོང་གཅིག་གིས་གཅིག་བྱས་ཡོང་ཟེར་མི་སྒུག་བྱས་སྡོད་ཡ་ཡོད་མ་ད་སོ་སོ་རང་ལྟ་རྒྱུ་རེད། དངོས་གནས་སུ་ཡོད། དེང་སང་སྤྱི་ཚོགས་དེ་ག་འདྲས་རེད། དངུལ་ཡོད་ན་སྤུན་ཀྱག་དང་དངུལ་མེད་ན་སྤུན་ཀྱག་མ་རེད། དངོས་གནས་སུ་ཡོད་སྐད་ཆ་དྲང་པོ་ཡིན། ཁྱེད་རང་ཡང་དངུལ་དང་འཇོན་ཐང་ཁྱེར་ཡག་ཡོད་ན་སྤུན་ཀྱག་གང་ཚ་ལོ་སྤུན་ཀྱག་བརྩི། འོ་སྤང་གཉིས་ཟེར་ང་རོགས་པ་རྒྱག་མི་དགོས་མགོ་དུ་བ་དབང་པོ་སྐྱོན་ཅིག་དང་དུ་བ་དཀའ་ངལ་འགྱོ་དུ་གི་རོགས་པ་རྒྱག་ང་རོགས་པ་རྒྱག་མི་དགོས་ཨེ་སྤང་མགོ། ཁྱེད་རང་ཚོ་ཡ་ཡ་ངས་སྐད་ཆ་བཤད་མགྱོགས་འདྲེ་ང་ཚོ་直播间ན་མི་ཡོད་མེད་ཡོད་ཟེར་ངས་གང་ཚ་ཡའུ་རེ་རེ་རྒྱབ་ད། ཁྱེད་རང་ལ་ཡང་རྒྱུ་དང་དཔལ་འབྱོར་དང་འཇོན་ཐང་ག་ལ་གང་ཚ་ཡོད་ན་ནི་སྤུན་ཀྱག་གང་ཚ་ཁྱེད་རང་ཚོ་དཔེ་ལས་ཤེས་དོ་ཤེས་མི་འདུག་གལ་སྲིད་ཁྱེད་རང་ཚོ་ཡང་རྒྱུ་དང་དཔལ་འབྱོར་དང་ག་ག་ཅིག་སྟོན་ཡ་མེད་ན་ནི། ཨ་ནི་ཁྱེད་རང་ཚོ་སྤུན་ཀྱག་གིས་ཁྱེད་རང་ཚོ་སྤུན་ཀྱག་བརྩི་གི་འདུག་ཨེ། ནང་ལ་ཕྱིན་ནས་ལས་བྱ་ཕོ་བ་བླུག་གི་འདུག་ཨེ། ཨེ་འདྲ་ཡོད་མེད་དངོས་འབྲེལ་སྐད་ཆ་དྲང་པོ་ཡིན། རང་ལ་ཡང་རྒྱུ་དང་དཔལ་འབྱོར་དེ་འདྲ་སྟོན་ཡོང་ནི་རང་སྤུན་ཀྱག་གིས་རང་མི་ཡའུ་སི་ནི་ཤོག་གི་འདུག་རང་མཐོང་ཆུང་བྱེད་རེད་དངོས་འབྲེལ་རང་མཐོང་ཆུང་བྱས་པས་མ་ཚད་ནང་ལ་ཕྱིན་ནས་ལས་བྱ་ཕོ་བ་བླུག་མ་རེད། གལ་སྲིད་རང་ལ་ཡང་རྒྱུ་དང་དཔལ་འབྱོར་དང་རང་འཇོན་ཐང་ཡོད་ན་ན། ཨོ་ཡ་ནང་ལ་དགོང་དག་ལ་ཚུར་ཤོག་ཟེར་བས་རང་ནང་དགོང་དག་ཡོང་། ཞོག་ཁོག་རྐང་གཅིག་ལས་མེད་ན་སྒོ་ང་རྐང་གཅིག་ལས་མེད་ན་ནང་སྐྱེལ་ག་ཡོང་གི་རེད། ཕོ་མ་ཡིན་ཇ་བཟོ་ཡ་བྱེད་ཨ་གཅིག་གཅིག་ཡིན་རང་དགོང་དག་ལ་དཔེ་ལས་བྱེད་ག་ཡོང་གི་རེད། འདི་ག་ཚོད་རེད། མི་ཟེར་མཁན་དེ་འདི་མཐོ་ཡོམ་ཤོར་འགྲོ་གི་རེད། རྒྱུ་མེད་མགྱོགས་དང་འཇོན་ཐང་མེད་མགྱོགས་ཡིན་ན་འོག་ལས་འགྲོ་གི་རེད། འོ་ཡ་ཨོ་ཙི་མགྱོགས་ཡིན་ན་ཨག་ཙི་ཞིག་སླེབས་བསྡད་རེད། ཨ་མི་ཨེ་འདྲ་ཡ་སྡུག་རྩིས་རྒྱོབ་ཨེ་འདྲའི་དཔེ་རེད་ཤེས་རེད། དེང་སང་སྤྱི་ཚོགས་དེ་ད་ག་རང་རེད། ཁྱེད་རང་ཚོ་ཨེ་འདྲ་ཡོད་མེད་ཡ། དངོས་འབྲེལ་སུ་ཡོད། ཡོད་ཟེར་གི་ཡོད་ཟེར་ནི་ཆོག་གི་འདུག་ཨ་ཅག་ང་ཚོ་མོ་གོ་ཁྱེད་རང་ཚོ་ལས་ཨེ་འདྲ་ཡོད་རེད་དངོས་གནས་སུ་ཡོད། དེང་སང་སྤྱི་ཚོགས་དེ་འོ་ཡ། མི་ཉམ་ཆུང་ང་སྡུག་རྩིས་དང་མི་མཐོ་པོ་ཡ་དཔེ་ལས་བཤད། དེང་སང་སྤྱི་ཚོགས་དེ་ཨེ་འདྲ་རེད་མ་རེད། བྱས་ཙང་ང་ཚོ་ཡིན་ན་འོ་ཡ་ཁྱིམ་ཚང་སྐྱོ་པོ་ནས་ཐོན་སྐྱོ་པོ་རེད། སོ་སོ་རང་ལས་དཀའ་ལས་བརྒྱབ་ཚེ་རིག་པ་སྒྲིམ་བྱས་མི་སྡུག་རྩིས་བརྒྱབ་མ་འོ་ཡ་སོ་སོ་བྱེད་དགོས་རེད་བ་མི། ངས་དབྱངས་ཅན་ལས་བཟོས་ཡོད། དྲ་རང་བརྩེ་དུང་དོན་དག་གནས་ཚུལ་ལྕགས་སུ་ལྕགས་སུ་ཕ་ཐག་གཅོད་བྱས་ཚུལ་ལོ་དངུལ་སོགས་རེད། ལུང་པའི་ནང་མི་གང་གས་རང་ལ་ལྟད་མོ་བལྟས་བསྡད་ཡོད་རེད། གལ་སྲིད་མོ་རང་དྲ་བའི་སྒང་མ་ཕྱིན་ན་ན་གལ་ཡོང་མ་མི་མང་པོས་ངོ་ཤེས་ཀྱི་མ་རེད། ད་དྲ་བའི་སྒང་ཕྱིན་ན་ཕྱིན་ཚར་རེད། འོ་ཡ་ད་དཀའ་ལས་རྒྱོབས། གལ་སྲིད་མོ་རང་ནང་ལོག་དུས་ད་མོ་པོར་ཏོ་ཅིག་རྗེས་ལ་ཕྱིན་པོར་ཏོ་དེ་དགའ་པོ་ཡོད་ཟེར་ལབ་དྲ་བའི་སྒང་ལ་ཡ་ཟིང་ཞིབ་ཅིག་བརྒྱབ་སོང་། མོ་ནི་དངུལ་ནི་དངུལ་གལ་ཡ་མི་འདུག་ཕ་མ་ནི་ཞབས་འདྲེན་ཞུ་གི་པོར་ཏོ་ནི་ལག་པ་ཐེབས་མི་འདུག་མཐོང་ཆུང་བྱེད་མཁན་ག་ཚད་ཡོད་རེད། རེད་མ་རེད་ཡང་ཅི། འོ་འདྲ་ཡིན། ཨ་ཁུ་ལ་ཧ་སུ་བསྡད་འོ་ཡ། ག་བ་ནི་ནུ་ནི། དངོས་གནས་སུ་ཡི་དེང་སང་སྤྱི་ཚོགས་དེ་ག་འདྲས་རེད། རང་ལ་རྒྱུ་དང་དཔལ་འབྱོར་སྟོན་ཡ་མེད་ན་ཕ་མ་སྤུན་ཀྱག་རང་སྤུན་ཀྱག་བརྩི་མ་རེད་གོ་ཁོང་ཚོ། ཁ་མང་པོ་རེ་བྱས་སུ་ལས་སྐད་ཆ་བདེན་པ་ཡིན། འགྲོ་བ་མ་རེད། དངོས་གནས་སུ་ཡོད་ཁོང་ཚོ། ཆ་ཚང་ལོ་点赞分享ཁྱུ་གུ་རེ་རྒྱག་རོགས་འོ་ཐོར་ཅེ། དེང་སང་སྤྱི་ཚོགས་དེ་དངོས་འབྲེལ་ཡིན་འོ་འདུག་སེ་རེད། ང་ཚོའི་直播间ན་མི་ཡིན་འདྲ་ཡོད་ཀྱི་རེད། དངོས་འབྲེལ་ཁྱེད་རང་ཚོ་ཕ་མ་སྤུན་ཀྱག་གི་བྱེད་སྟངས་ངན་པ་ག་ཚད་དོ། དངོས་གནས་ཡིན། དེང་སང་མིག་གིས་མཐོང་གསལ་རེད་བ་ནི། སྤུན་ཀྱག་དེ་ཚོ་ཨང་། སོ་སོ་ཡང་རྒྱུ་དང་དཔལ་འབྱོར་བལྟས་ཚོད་ན་གང་ཟག་དེ་ལ་འཐམ་ཡོང་གི་རེད། རྒྱུ་དང་དཔལ་འབྱོར་མེད་ན་ཁྱེད་རང་སྐྱག་པའི་ཐོག་ནས་ཞོག་གི་མ། དངོས་འབྲེལ་ཡིན། ངས་དང་པོ་རོགས་པ་འཁྲུངས་དང་སྤུན་ཀྱག་ཡག་པོ་ཡོད་རེད། ཁ་ཤས་ཡག་པོ་ཡོད་རེད། ཁ་ཤས་ནི་འོ། སྐྱག་མེད་ང་ཡིན་འདྲ་ཡོད་རེད་ད། ཁྱེད་རང་ཚོའི་ནང་ལ་ཇ་སྒམ་ཞིག་ཡོད་ད། ཁོང་ཚོའི་ནང་ལ་སང་ཉིན་ཇ་སྒམ་དེ་ཐོན་གྱི་རེད་འོ། ཁྱོད་ཚོའི་ནང་ཞོག་སུ་ནི་ཞིག་ཡོད་ད། ཁོ་རང་ཚོའི་ནང་ལ་དངུལ་ཁང་ནས་དངུལ་གཡར་མ་བྱུང་ན་ཞོག་སུ་ནི་ཞིག་ཡོང་གི་རེད། དེ་དངོས་གནས་རེད་དེ། དེ་ནས་ཤང་ཀང་དང་ཉི་ཟླ། དེ་དངོས་གནས་རེད་དེ་གོ། དགེ་སློང་དངོས་གནས་སུ་ཡོད་ད། ངས་ཡང་ཅི་ན་ཅིག་ལབ་དགོས། སྔོན་མ་ང་ཚོའི་ནང་ལ་ཡ་ཡོད་ར། ང་ཚོ་ཁྱིམ་ཚང་སྐྱོ་པོ་རེད། དེ་དུས་ང་སློབ་གྲྭ་འགྲོ་དགོས་རེད། ང་ཚོའི་ནང་ལ་པ་ཕས་མི་དེ་ཅིག་ཉོས་པ་རེད་ད། ག་ཚོད་རེད། ཨོ། དེ་མེད་པས་ཞོག་སུ་ནི་ཞིག་ཉོས་པ་རེད། ཞོག་སུ་ནི་ཞིག་ཉོས་ཙང་། ཨ་ནི་ཕ་མ་སྤུན་ཀྱག་ཞེ་སྡང་གིས་ཉི་མ་གཉིས་མ་སོང་ན་ནས་དངུལ་ཁང་ལ་གཡར་མ་བྱུང་ན་ནས་ལས་ཁོ་རང་ཚོ་ནང་ཞོག་སུ་ནི་ཞིག་འོ་རེད། དངོས་གནས་སུ་洗衣机ཡོད་ན་ད་ནང་ལས་ཁོ་ཚོའི་ནང་ལ་洗衣机ཞིག་ཉོས་ཤག་ཅིག་ཅིག་བྱས་ཤག་ཡང་ད་ག་ཁོ་རང་ཚོ་ནང་ཉ་སྤུན་ཀྱག་ཟེར་ཉེ་དུ་དངོས་འབྲེལ་དྲང་འབྲེལ་རང་ལ་ཅི་ཡོད་ན་ཞེ་སྡང་བྱེད་ཀྱི་རེད། ཁོ་ཚོ་ཕྲག་དོག་བྱེད་ཀྱི་རེད། དངོས་གནས་ཡིན། གལ་སྲིད། རང་ལ་ཡ། ཁོང་ཚོ་ལས། ངས་ཁྱེད་རང་ཚོ་སྐད་ཆ་དྲང་པོ་བཤད་ཡང་ཅིག་ཧ་གོ་གི་རེད། ཨ་ཅག་བྱང་ཆེན་ཅ་ལག་ཚོ་ལོ་ལྔ་ལྷག་ཙམ་འགྲོ། ང་ཚོ་སྤུན་ཀྱག་སུ་གིས་ངའི་ལག་ནས་ཅ་ལག་ཉོ་ཉན་འདུག་ད། ག་གི་འདུག་ཁོང་ཚོ་ང་ག་གི་འདུག་ག་མི་ནུ། ཅ་ལག་ལོ་སྡོམ་ན་དེ་གས་ཅ་ལག་བཙོང་བའི་ང་ཚོ་ལུང་པ་གཅིག་པ་དང་ཕ་མ་སྤུན་ཀྱག་ལུང་པ་གཅིག་པ་མི་ཡེ་གྲ་ག་གྲ་ག་འདྲ་ཡིན་ནི་མི་ཚ་ལ་རྒྱག་ཙེ་ཀོང་ཏོ་ཆང་ཉོ་གི་རེད་མི་ལག་པ་ནས། ཨོ་ཡ་ད་སོ་སོའི་ཕ་མ་སྤུན་ཀྱག་རེད་བ་ད། ད་སྒོར་མོ་19བྱས་མགྱོགས་ཅིག་གཡུལ་ཧྥེ་བྱས། ཏེའུ་ཟེར་ན་ལས་མོ་ཕྱུག་པོ་ཆགས་མོ་ངས་བསམ། མོ་ཞིབ་ཅིག་ཆགས་འབར་མོ་ངས་བསམ་ཀྱང་ཉོ་ནུས་ཀྱི་མ་གང་ཡིན་ཟེར་ན་ང་ཚོ་ཕྱུག་པོ་ཆགས་ན་ཁོ་ཚོ་འོག་ལ་ལས་ཀྱི་རེད་བ། ཨ་ཞེ་སྡང་དང་ཕྲག་དོག་གིས་ཉོ་ནུས་མ། མ་རེད། ཅིག་ཉོས་ན་ན་མོ་བས་འབར་མོ་ངས་བསམ་བྱས། རྒྱབ་སྐྱོར་བྱེད་མཁན་གང་ཟག་སུ་རེད་ཟེར་ན་ཕྱི་ལོགས་ཀྱི་མི་རེད་ད། གདོང་ཐུང་ཉུང་མེད་མགྱོགས་དེ་འདྲས། ང་རྒྱལ་ཕྲག་དོག་ཞེ་སྡང་། ངའི་དེ་ནང་ལ་ཡ། 做最棒的自己ཟེར་ཉན་འདྲེ་ད། ཨོ་ཡ་ཐེ་མེད་ཀྱང་ཡ་ཁྱོད་ཚོ་དང་ང་། ཁྱེད་རང་ཚོ་ང་མཐོང་མྱོང་ཡོད་ཀྱི་རེད། ཡིན་ནའི་ངས་ཁྱེད་རང་ཚོ་གདོང་མཐོང་མྱོང་བ་མ་རེད་མ་རེད། ཡིན་ནའི་ང་ཚོ་རྒྱབ་སྐྱོར་རྒྱབ་མཁན་སུ་རེད། ཁྱེད་རང་ཚོ་རེད། རེད། ཨོ་ཡ་བྱས་ཙང་མི་གཏམ་པ་ཞིག་མི་འདུག་གས། ཨོ་ཡ། སོ་སོའི་སྤུན་ཀྱག་ལས། ག་ས། ཕྱི་ལོགས་ཀྱི་མི་དགའ་ས་ཅིག་གི་གཏམ་པ་འཇོག་རེད་རེད་མ་རེད། རེད། ངོ་མ་རེད། བྱས་ཙང་ཟེར་ཡོད། ཁྱེད་རང་ཚོས་ང་ཚོའི་གདོང་ཉིན་ལྟར་ཞིག་直播间ནས་མཐོང་དོར་ཡིན་ནའི་ངས་ཁྱེད་རང་ཚོའི་མིང་ལ་ག་རེ་ཟེར་ཡོད་མིན་ཕ་ཡུལ་ག་རེ་ཡོད་མིན་ཧ་གོ་མེད། ཡིན་ནའི་ལས་ང་ཚོ་དུས་དང་རྟག་ཏུ་རྒྱབ་སྐྱོར་རྒྱབ་མཁན་ཁྱེད་རང་ཚོ་རེད། 点赞གང་མང་ཞིག་གནང་རོགས། སོ་སོའི་ཕ་མ་སྤུན་ཀྱག་གིས་རྒྱབ་སྐྱོར་རྒྱག་གི་མ་རེད་ད། མོ་འབར་ཡོད་ས་མོ་ཕྱུག་པོ་ཆགས་ཡོད་ས་སྒོར་མོ་1གི་ཅ་ལག་ཉོ་ནུས་ཀྱི་མ་ཁོང་ཚོ་སྐད་ཆ་དྲང་པོ་ཡིན། ཅ་ལག་རྒན་ཚོ་ཅ་ལག་སྟེར་དགོས་ཟེར་དུས་ཙམ་པ་ད་དེ། ག་རེ་ཟེར་ན་བཙོང་བྱས་མ་ཕན་དོན་མགྱོགས་དེ་འདྲས་མིན་འགྲོ་བསམ། རྫུན་མི་དེ་འདྲས་མིན་འགྲོ་བསམ། སེམས་ནང་ལ་ཡ། ཨོ་ཡ། ལེན་ནི་མ་ལེན་རེད། དོགས་པ་ཟ། ཕར་སྤྲད་ཡ་ཡ་བྱས་ཉ་སྟེགས་སུ་དེ་ཡུལ་གྱི་ལོ་ཚོད་རྒན་པ་རེད་ཅིག་ལེན། ཨའི་ད་ལེན་ནི་མ་ལེན་རེད། ལོ་དེ་འདྲས་ཡོད་རེད། དངོས་གནས་སུ་ཡོད། དངོས་གནས་དེ་ཅི་བདེན་པ་ཡིན། ཁོང་ཚོ་དེང་སང་སྤྱི་ཚོགས་དེ་ག་འདྲས་ཡིན་མིན་གང་གས་མཐོང་གི་རུང་། ང་ཚོ་གོ་དུང་གི་གོང་ཡ་མེད་པ་མིའི་གོ་དུང་སློང་། ཆུང་ཆུང་གོ་དུས་ཨ་ཡ་ཧང་གོ་ཞིག་དང་ཆུ་ཤེལ་རྩབ་རེ་གོང་བྱས་ཡོང་རྒྱུ་ཡིན། ཞིང་བུ་རང་ནས་གཏོང་རྒྱུ་ཡིན། གནས་ཚུལ་དེ་འདྲའི་གང་ཟག་ལ་དངོས་འབྲེལ་ཡིན། ང་ཚོ་ཕ་མས་གོ་དུས་ཙམ་པ། ཨོ་ཡ་ད་དོར་ཡ་ཅ་ལག་ཞིག་ཡག་ག་ཕྱིན་ནས་ལས་མི་གི་ཡ་ལ་མ་ཡ་བྱས་མཐུན་ཆུང་མང་པོ་བྱེད་མྱོང་ཡོད། དངོས་གནས་ཡིན། ང་ཚོའི་ཁྱིམ་ཚང་ཡིན་པ་ཆ་བཞག་ན་ཞེ་པོ་གས་མེད། གྲོང་གསེབ་ཞིང་པ་ཞིང་རྐྱང་ཡིན། སྐྱོ་ལངས་སྐྱོ་ལངས་ཡིན། ང་རས་རྒྱ་མིའི་ལུང་པ་མི་ཕ་མ་ལུང་པའི་དཀྱིལ་ཡ་ཨོམ་སྐྱེ་གི་ཡོང་རོགས་བྱེད་ན་བསམ་མི་དཀའ་ལས་རྒྱབ་མི། འོ་ཡ་ད་ལྟ་མི་ལུང་པའི་དཀྱིལ་ནས་མགོ་བཀྱག་བཀྱག་ཡིན། དེ་མི་སུ་ ངས་སྐད་འདུག་གས། ངའི་直播སྐད་འདུག་གས། ཁོང་ཚོ་སྐད་འདུག་གས། སྐད་འདུག་ཆེ་ཐག་ཆོད་རེད། དངོས་གནས་ཡིན། སོ་སོ་གི་ལས་ཀ་ཅིག་སྒྲུབ་མ་ནུས་བྱེད་མ་ནུས་ཞེས་བྱས་བསྡད་ན་དུས་ནམ་ཡང་ཕྱུག་པོ་ཆགས་སྲིད་མ་མི་རྗེས་ཟིན་གྱི་མ། ད་ཡང་ཅི་ཡིན་ནའི་ལས་ད་ག་རེད། མོ་རང་སོ་སོའི་བརྩེ་དུང་དོན་དག་ལ་ཡ། ངོ་ཡ་ཤི་སྐྱ་ཕུ་གུ་དོ་ཕྱིན་སུ་ལམ་སང་ཁ་ཐུག་གུ་རུ་ཕྱིན་བྱས་ཕྱིན་པ་རེད་ད། ད་ལེགས་གྲུབ་ཡོང་གི་ཡིན་ནོ་འགྲོ་ལེགས་གྲུབ་ཡོང་གི་མིན་ནོ་འགྲོ་མོ་རང་སོ་སོ་ལྟ་རྒྱུ་རེད་ད། ང་ཚོ་ལབ་ཡ་གང་ཚང་ལབ་རེད། བཤད་ཡ་གང་ཚང་བཤད་པ་རེད། ད་བརྩེ་དུང་དེ་མོ་རང་ལ་ལག་པ་ཐེབས་ཡོད་འགྲོ་ཐེབས་མེད་འགྲོ་སོ་སོ་རང་རག་ལས་ཡོད་དེ། དབྱངས་ཅན་ཡིན་ནའི་རེད། ང་ཡིན་ནའི་རེད། ཁྱིམ་ཚང་སྐྱོ་པོ་ནས་ཐོན་རྒྱུ། ཞིང་པ་ཞིང་རྐྱང་ནས་ཐོན་རྒྱུ་རེད། དབྱངས་ཅན་རང་ཞིང་པ་ཞིང་རྐྱང་རེད། རེད་མ་རེད། རེད། ང་ཚོ་ས་མ་འབྲོག་རེད། ཨོ་ང་ཚོ་ས་མ་འབྲོག་རེད། ཞིང་པ་ཞིང་རྐྱང་རེད། དངོས་འབྲེལ་ཡིན། ཕ་ཕོ་བ་དུ་མ་ལས་བྱེད་པ་མིན་ཁྱེད་ནི་ཞིང་པ་ཞིང་རྐྱང་ཡིན། རྒྱབ་ལོགས་ལ་ཡ་རྒྱབ་སྐྱོར་རྒྱབ་མཁན་མེད། རྒྱབ་ལོགས་ལ་ཡ་ཧའོ་ཐའི་མེད། པེ་ཅིང་ཡག་པོ་མེད། རེད་མ་རེད་དབྱངས་ཅན། ཚོ་རྒྱབ་ན་ཧའོ་ཐའི་ར་ཅིག་ཚོ་རྒྱབ་ན་མི་ཧའོ་ཐའི་ཡོད་རེད་པ། ཧའོ་ཐའི་ཧྲང་ཧའོ་ལེན་ཅེ་ཟེར་ཉེ་ཅེ། ཤེས་མི་ཤེས་པེ་ཅིང་ནི་མེད། དངོས་གནས་སུ། ངའི་གི་གུ་ཡིན་ན་ནི་གང་ཚ་ལོ་ཞིང་པ་ཞིང་རྐྱང་རེད། མིག་དམར་ཡིན་ན་རེད། གཞིས་ཀ་རྩེ་ནས་ཞིང་པ་ཞིང་རྐྱང་རེད། ཁོ་གཉིས་གཉིས་ཡིན་ན་ནི་འབྲོག་པ་འབྲོག་རྐྱང་རེད། ཁེ་ཁེ་ཅིག་ཁེ་ཨ་མ་པེ་ཅིང་ཡོད། ཁ་པར་རྒྱབ་ད་ཅིག་ལེན་དུ་ཤེས་ད་ཡོ། ཁ་པར་གང་ཅིག་ལེན་མི་ད་ཟེར། མིག་དམར་ཁ་པར་རྒྱབ་དེ། ཁ་པར་ལེན་མི་འདུག་ཀུང་པི་ང་རྒྱག་ཡོང་གི་རེད། ཁ་པར་ལེན་མི་འདུག་ཟེར་བས། ལེན་མི་འདུག་ཁ་པར་གསར་རྒྱབ། ཁ་པར་གཉིས་རྒྱབ་ལ་ཅི་ལེན་མི་འདུག་རང་གི་ཨ་ཁུ་སྤུ་གུ་དེ་འབྲེལ་བ་བྱེད་ཡ་ཡིན་ནོ། དེ་འབྲེལ་བ་བྱེད་དེ། ཁ་པར་ལེན་མ་ན། ཁ་པར་གང་ཅི་ལེན་མི་འདུག་ཁ་པར་ཕ་དེ་ཐོང་གྲོང་དུ་ཁྱབ་དུ་མི་ཤོད་ཨེ། རེད་མ་རེད། ཁོ་ན་ཚོ་ཨ་ཅག་བྱང་ཀྲང་སྐད་ཆ་ཡིན་ན་ཆ་ཚང་བདེན་པ་བདེན་རྐྱང་ཡིན་ཨོ། གལ་སྲིད་ཁྱེད་རང་ཚོ་ཡིན་ནའི་ལས་དངོས་འབྲེལ་དྲང་འབྲེལ་གྱི་འོ་ཡ་འཚོ་བའི་ཐོག་ལ་ག་འདྲས་ཅིག་མོ་ག་འདྲས་ཅིག་ནས་ལས་མི་ཨོ། ཁྱེད་རང་དཔེ་བྱས་ན་རང་ཁང་པ་ཉོ་བ་ཆ་བཞག་ན་རང་ཕ་མ་སྤུན་ཀྱག་ལ་སྐད་ཆ་དྲིས་ན་ན་ཨ། ཁོ་ཚོས་འདྲ་ཟེར་རེད། ད་འདི་ཉོ་དགོས་མ་སྐད། འདི་ཡག་པོ་མི་འདུག་འདི་འདྲ་འདྲ་ཅིག་རེད། འདི་འདྲ།